ཧ་ལོ། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དགོང་མོ་བདེ་ལེགས། ད་ངས་ཁ་ས་ཁ་ཉིན་ངེད་ཀྱི་ད་ངོ་དེབ་ནང་ལ་ཅིག་ཐད་གཏོང་ཞིག་ཡོང་གི་ཡིན་ལབ་ཡོད། ཡིན་ནའི་ང་ད་དུས་ཚོད་ད་ལས་ཀ་གཡོག་པོ་དང་ཚང་མ་བྱས་ནས་ཡ་དུས་དེ་འགྲོ་ཡ་ཟེར་གི་རག་མ་སོང་། ཡིན་ནའི་ད་དེ་རིང་ཉི་མ་གཉིས་སྔོན་ལ་ཨ་ནི་ང་ཚོའི་གི་ཚོགས་གཙོ་ནོར་བུ་ཚེ་རིང་དང་ཨ་ནི་ད་ལྟ་ང་ཚོ་ཚོགས་གཞོན་ངག་དབང་ཚེ་རིང་ལགས་ཁོ་རང་གཉིས་ཀྱིས་ཨ་ནི་ཐད་གཏོང་ནང་ལོགས་ཨ་ནི་ང་ཚོ་ད་ཀེག་ལབ་ར་མངར་ཟས་ལབ་ད་དེ་མངར་ཟས་ཤིང་ར་དང་འདི་དང་ཨ་ནི་ག་རེ་རེད། ཕྱག་ཆེན་ཨ་ནི་ཊི་ཀེ་ཊི་140་དེ་གི་སྐོར་ལས་ཁོ་རང་གཉིས་ཀྱིས་འགྲེལ་བཤད་ཞིག་བསྐྱོན་སོང་། འདིའི་འགྲེལ་བཤད་དེ་ཨ་ནི་ད་ཏག་ཏག་བསྡད་མ་སོང་ལ་ཡིན། ཅིག་ག་རེ་ཡིན་པ་དེ་ཏག་ཏག་མ་བསྡད་ན་ཨ་ནི་ཡང་ང་སྐབས་18་ཀྱི་རྒྱུན་ལས་ཅིག་ཆགས་དུས་འདི་ངེད་ཀྱི་ལས་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གི་འདུག་དང་པོ་ང་ཚོ་འདི་སྒང་ལ་ང་འདི་སྒང་ལ་སྐད་ཆ་བཤད་ཡིན་ད། ད་ལྟ་ཀེག་གི་སྒང་ལ། ད་སྤྱི་བཏང་གི་ཀེག་ལ་སྒོར་མོ་9000་རེད་ལབ་ཡ་འདི་དྲ་རྒྱ་ནང་ལོགས་ལ་ཡ་ག་འདྲས་དང་པོ་བྱས་ནས་སླེབས་རེད་པས་ལབ་ན། འདི་ཉི་འབུམ་གྱིས་བཏོན་སོང་བ། ཁོ་རང་ཚོ་ད་ཕ་གི་ལ་ཡ་ད་ག་དུས་ཡིན་ནའི་ང་ཚོ་རྩོད་པ་བརྒྱབ་དེ་དུས་མཐོང་བསྡད་ཀྱི་ཡོད་རེད་བ། ག་འདི་འདྲའི་དངུལ་ཁང་དང་དེ་འདྲ་ཡིན་དུས་ཁོ་རང་ཚོ་འདི་འདྲའི་ཧ་གོ་ནས་དང་པོ་ཉི་འབུམ་གྱིས་མར་བཏོན་ས་འདི་ང་མར་ད་དང་པོ། Okay, this make sure. ཁ་ཤས་ཅིག་ཡང་ངས་ཞེ་པོ་ཞིག་སྟོན་གྱི་ཡོད་པ་དང་ངས་གང་ཟག་ལ་མ་དགའ་བ་དེ་བྱེད་ཀྱི་ཡོད། འདི་ཊོ་ཊ་ལི་རོང་རེད་ལབ་ཡིན། ད་ལྟ་ད་ཁོ་རང་གཉིས་ཀྱི་ཀེག་དེ་སྐོར་ལ་འགྲེལ་བཤད་རྒྱག་སྟངས་ལྟར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་དེ་ལ་ཞུས་བྱས་ཨ་ནི་དམིགས་བསལ་གྱི་ད་ཀེག་དེ་ད་ང་ཚོའི་གི་རྒྱུན་ལས་ཀྱི་དང་པོ་ཁོ་རང་ནས་ཨ་ནི་རྒྱུན་ལས་གྲོས་བསྡུར་བྱས་ནས་ཨ་ནི་ཀེག་སྒོར་མོ་9000་ཉོ་ཡ་འདི་མ་རེད་ལབ་ཡིན། འདི་ཊོ་ཊ་ལི་རོང་རེད་ལབ་ཡིན། ང་ཚོ་ལ་ག་རེ་བྱས་ནས་ང་ཚོ་ཀེག་དེར་ག་འདྲས་ཆགས་ལ། ད་ཀེག་དེ་གི་ད་ང་ཚོ་ཚང་མ་འདི་ཡོད་རེད་བ། ག་རེ་རྒྱུན་ལས་ཚང་མ་ལ་ཨ་ནི་ད་འཁྲུངས་སྐར་གྱི་ལས་འགན་ཞིག་སྤྲད་ཀྱི་རེད་བ། ད་སུ་ཡིན་ནའི་ད་འཁྲུངས་སྐར་སྔ་སེ་སེ་ནས་ཨོ་ཁྱེད་རང་ད་ཀེག་དེ་ཨ་ནི་ཁྱེད་རང་ཡིན་ད། ཨ་ནི་འདི་ཌེ་ཀོ་རེ་ཤན་དེ་ཁྱེད་རང་ཡིན་ད། ཨ་ནི་ཌི་ཇེ་དེ་ཚོ་ཁྱེད་རང་ཡིན་ད། འདི་འདྲའི་ལ་ང་ཚོ་ཚང་མ་ལ་སྔ་སེ་སེ་ནས་ང་ཚོ་ལམ་ཁ་བསྟན་གྱི་རེད། ང་འདྲ་བོ་བྱས་ནས་ཌེ་ཀོ་རེ་ཤན་དེ་འདྲ་བྱེད་དུས་ངས་ངས་ནི་ཅ་ལག་ག་རེ་དགོས་ག་རེ་བྱེད་དུ་འདི་ཆ་ཚང་ང་རང་གི་འཆར་གཞི་བཏིང་ནས་སྔ་སེ་སེ་ནས་བྱེད་ཀྱི་རེད་བ། འོ་འདི་འདྲས་བྱས་ནས་བྱེད་ཀྱི་རེད། ད་འདི་འདི་ཀེག་གི་འགན་འདི་ང་ཚོ་ཚོགས་གཞོན་ལགས་ལ་སྤྲད་རེད་ད། ད་ཚོགས་གཞོན་ལ་སྤྲད་དུས་ད་ཁོ་རང་ཚོ་གིས་ཀེག་འདི་དུས་ཐོག་རང་ལ་ཁོ་རང་གིས་ཨོ་ཌར་བྱེད་མ་ཐུབ་རེད། གང་ཡིན་ཟེར་གཅིག་ལ་ག་རེ་ཆགས་རེད་ལབ་ན། ཀེག་འདི་ལ་ད་ཁོ་ཚོས་ཀྱི་ང་ཚོས་ཀྱི་ངས་ན་ནིང་ཀེག་འདི་ག་རེ་བྱས་ནས་བྱས་རེད་ལབ་ན། ན་ནིང་ད་ལྟ་ང་རང་ཚོ་བོད་པ་གཅིག་གི་བོད་པ་གི་ཨ་བུ་ལགས་ཤིག་འདུག་ར། ད་འདི་གཅིག་བྱས་ན་ང་ལས་ཆུང་བ་ཡིན་གྱི་རེད། ད་ཁོང་ད་ཁོ་རང་གིས་རྩམ་པ་ཀེག་འདི་བཟོ་གི་ཡོད་ར། ད་ཁོ་རང་གི་བསམ་པ་འདི་ཡིན་ཤག་ཤག་འདྲ་བོ་ཞིག་བརྩི་ཡོད་ཀྱི་ར། འདི་རྩམ་པ་ཀེག་བཟོ་མཁན་འདི་ངས་ཁ་སང་ཞུས་པ་ནང་བཞིན་རེད། ཁོ་རང་ལུང་པ་གཅིག་ལ་འགྲོ་ས་ད་འདི་ངའི་མི་དེ་ཡོད་རེད། མི་ཐུག་ན་ད་ཁོ་རང་ལ་སྐད་ཆ་ཐད་ཀར་དྲིས་ནས་ངས་དྲིས་ཐུབ་ས་རེད་ར། འདི་ཡིན་དུས་ཁོ་རང་གི་ཡིན་ཤག་ཤག་བྱས། ཨ་ནི་ལཱ་སི་མི་ནིཊ་ལ་ཨ་ནི་རྩམ་པ་ཀེག་བཟོ་མཁན་དེ་ཨ་ནི་ལུང་པ་གཞན་པ་ཞིག་ལ་འགྲོ་རེད། འདི་འགྲོ་དུས་ད་ཁོ་རང་ཨ་ནི་ཀེག་ཉོ་ག་འགྲོ་རེད། ད་ཀེག་ཇེག་སན་ཧའི་ས་ཆ་ག་བ་ལ་ཅིག་འགྲོ་རེད། འདི་འདྲས་བྱས་ནས་ད་འགྲོ་རྒྱུ་རེད། ད་འདི་ང་ཚོ་གི་རྒྱུན་ལས་ཚང་མ་གི་གྲོས་བསྡུར་བྱས་ནས་ཨ་ནི་དེ་རིང་ཀེག་སྒོར་མོ་9000་གི་སྔོན་མ་བླ་མ་འདི་འདྲས་ཅིག་ལ་སྒོར་མོ་9000་ཉོས་ཡོད་རེད། ང་ཚོ་བྱེད་ཀྱི་ཡིན། That's totally wrong. That's འདི་བརྒྱ་ཆ་100་ནང་ནས་101་མ་རེད་ལབ་ཡིན། ང་རང་ཚོ་གི་འཐུས་ཤོར་འགྲོ་ནས་ཧ་གོ་སོང་། ང་རང་ཚོ་གི་དུས་ཚོད་ཏག་ཏག་ལ་ཡ་བྱེད་མ་ཐུབ་ན། ང་རང་ཚོ་མིན་འདི་ད་ང་རང་ཚོ་ཚོགས་གཞོན་འདི་བྱེད་དུས་ཨ་ནི་ང་ཚོ་ཕ་གིར་སླེབས་དུས་ཨ་ནི་ང་ཚོ་གི་སྐད་འཕྲིན་ནང་ལོགས་བཏང་སོང་། ཀེག་ལ་སྒོར་མོ་9744་རེད་འདུག་ཨ་ནི་ག་རེ་བྱེད་ཀྱི་ལབ་ནས་སླེབས་སོང་། སླེབས་དུས་ཆུ་ཚོད་2་ཀྱི་ནང་ལོགས་ལ་རེད། ང་ཚོ་མཐོང་སོང་། ད་ངས་ད་ཨ་ནི་ང་ཚོའི་གི་རྒྱུན་ལས་གཅིག་གིས་ཨོ་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་དངུལ་སྤྲད་ཀྱི་ཡོད་རེད་པས། དེ་དེ་ནས་སྤྲད་ཀྱི་ཡོད་རེད་པས་ལབ། ཨ་ནི་གཅིག་ང་རང་ཡིན། ཨ་ནི་ངས་འདི་འདྲའི་ཀེག་གོང་དེ་ལོ་ཨེ་མའུན་ཊི་འདི་ངས་ཁྲིད། Oh my God ལབ་ནས་ངས་ཨེ་མོ་ཇི་ཞིག་སྦྱར་རེད། ཨ་ནི་ང་ཚོ་ལམ་སང་ཚོགས་གཙོ་གིས་ག་རེ་ལབ་སོང་ལབ་ན། ཨོ་ཌར་ཞུས་ཤོག་ཉོས་ཤོག་ང་ཚོ་ཞལ་འདེབས་སློང་ཆོག་གི་རེད་ལབ་ནས། འདིར་ད་ཀི་ལི་ཡར་ལི་ཨོ་ཁེ། འདི་མར་ད་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་འདིར་ཕེབས་ཡོད་རེད། ཨ་ནི་ང་ཚོ་དེ་རིང་དཔེ་འདི་འདྲས་བྱེད་དགོས་རེད། No, that's wrong. Okay, guys. ངས་ཁ་ཐུག་ཁ་ཐུག་ངས་སྐད་ཆ་བཤད་པ། མ་བི་རེད་ད་ན་ང་ལ་ཚུར་ཤོག་ཨ། ཚང་མ་ངའི་རྒྱུན་ལས་ཚང་མ་ཁྱེད་རང་ཚོ་ཡིན་ནའི་ང་ཚོ་རྒྱུན་ལས་སྐབས་དེ་གའི་རྒྱུན་ལས་བྱོས་རོགས། ཁྱེད་རང་ཚོ་ཡིན་ནའི་ཡག་པོ་བྱས་ནས་ཉན་མ་རེད་སྐད་ཆ་འདི་ཚོ། ཨ་ནི་ཡིན་ན་ཡིན་ལབ་ད་ང་གིས་མ་བཟོད། ད་ཁོ་རང་གི་ཐད་གཏོང་ཅིག་ནང་འགྲོ་ནས་གྲ་རྒྱས་པོ་རྫིག་པོ་ཡག་པོ་བཤད་ན་ངས་མེད་ན་ང་ཁ་བཙུམ་བསྡད་ཀྱི་མ་རེད་བ། ང་ཡི་འགན་ཅིག་ཆགས་ཀྱི་ཡོད་རེད་བ། གཅིག་འདི་རེད། ཨ་ནི་ཁོ་རང་ཚོ་གི་འདི་ཉོས་དུས་ཨ་ནི་ད་ཉོས་ལབ། ད་ཉོས་ཁོ་རང་གི་ཨོ་ཌར་བྱེད་ཤོག་ང་ཚོ་སྦྱིན་བདག་འཚོལ་ཆོག་གི་རེད་ལབ་སོང་། That's it. Done. ད་ང་ཚོ་རྒྱུན་ལས་གྲོས་བསྡུར་བྱེད་གཞི་ནས་ད་ཨོ་ཌར་ཉོས་ཚར་བ། ཨོ་ཌར་བྱེད་ལ་མི་ཚོགས་གཙོ་གིས་ཚོགས་གཞོན་ལ་ཨོ་ཌར་སྤྲད་ཚར་བ། ད་འདི་སྤྲད་ཚར་དུས་ད་ང་ཚོ་ཐབས་ཤེས་བཏང་དགོས་ར། དངུལ་འདི་ག་འདྲས་ཅིག་ཡིན་པས་ཧ་གོ་སོང་། ཨིན་ཌེས་ཅིག་ཐབས་ཤེས་བཏང་རྒྱུ་རེད། ད་ད་ལྟ་ཐབས་ཤེས་བཏང་ཡ་དེ་ད་ད་ལྟ་འདི་ལ་སོགས་ཚོགས་པ་ཆེ་ལྔ་དེ་ གི་ཨ་ནི་ད་ང་འདྲས་ལ་ད་ཁོང་ཚོ་ལ་སློང་རེད། ད་ང་ཚོ་ཕར་སློང་རྒྱག་རྒྱུ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་གི་འདི་at least you know་9000་འདི་ཅིག་ག་བ་ནས་སློང་ནས་ཅིག་རག་ནས་ཅིག་གང་ཅིག་སྤྱི་པ་ཅིག་འདི་ཕྱིར་བ་འདི་འདྲས་བྱིན་དུས་སློང་རེད། ད་སློང་དུས་ཚོགས་པ་ཆེ་ལྔ་དེ་ཚོགས་པ་ཆེ་ལྔ་དེ་གི་དངུལ་དེ་མི་མང་གི་དངུལ་རེད་ད། ཨོ་ཁེ། ཞབས་རིམ་རྒྱལ་བ་རིན་པོ་ཆེ་ཁོང་གི་ཞབས་རིམ་བྱས་ནས་འདིའི་དངུལ་ལྷག་མ་དེ་ང་ཚོ་ལ་བཏང་བཅུག་རོགས་བྱེད་ལ་འདི་སྤྱི་པའི་དངུལ་རང་རེད་ད། ཨོ་ཁེ་གའི་སི། ཨོ་ཁེ་ད་འདི་མིན་པ་ད་ད་ལྟ་ཨ་མ་ལགས་ཁ་ཤས་ཅིག་གསུངས་སོང་ཨ། འདི་བྱས་ནས་ངས་མིང་འདི་འདྲ་ཧ་མ་སོང་། ད་འདི་མིན་པ་ཁོ་རང་ཚོ་གི་འདི་བཏོན་སོང་ཨིན་ཝོའི་སི་ཞིག་མ་ད་ད་ལྟ་བིལ་བཏོན་སོང་ཨ། འདི་གི་འདི་གའི་སྤྲད་རེད། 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 ངས་ཕལ་ཆེར་ཕལ་ཆེར་དབུ་མའི་ལམ་ཡོད་བསམ་གི་འདུག If I am not wrong for ངས་ཕུལ་ན་ནིང་ནས་དབུ་མའི་ལམ་གྱི་ཞལ་འདེབས་སྤྲད་སོང་། ང་ཚོ་ལ་ཀེག་ཁོ་རང་ཚོ་རེད། ངས་འདི་ངས་བྱུང་སོང་། འདི་དཀའ་ངལ་ཅིག་ཏེས་ཅིག་སྡིངས་ཆ་སྒང་ལ་ཡོང་ཡ་ལ་དཀའ་ངལ་ཞིག་བྱུང་། ད་ལོ་ཡིན་ནའི་ངའི་བསམ་པར་དབུ་མའི་ལམ་འདི་བ་ལ་མིན་ཁོ་ཚོས་བྲིས་མི་འདུག་བསམ་སོང་། ངས་དབུ་མའི་ལམ་གྱི་ཕལ་ཆེར་ཕལ་ཆེར་ཅིག་གནང་ཡོད་བསམ་གི་འདུག་འདི་མ་ཡིན་པའི་ཁོ་རང་གཉིས་ཀྱི་ད་ལྟ་ཅིག་ད་འདི་ག་རེ་འདི་ག་རེ་དེ་ལེབ་ཊོབ་ནང་ལོགས་ནས་ཨིན་ཌེས་ཅིག་སྟོན་ཀ་བྱེད་ཀྱི་འདུག་ཨིན་ཝོའི་སི་དྲ་རྒྱ་གུ་ཡག་པོ་དང་this is wrong invoice འདུག་ལབ་ཡ་ཡིན་ངེས་ཀྱང་། གདེང་ཚོད་མཐོ་པོ་ཐོག་ནས་ནོར་སྐྱོག་འདུག་འདི་ངས་བྱས་འདི་ངས་བརྒྱ་ཆ་100་ནས་101་རེད་ད། སྤྲད་མེད་སྐྱོག་ཅིག་གི་ཡིག་ཅིག་འདུག་རེད་བ། ད་འདི་ངས་ཧ་གོ་གི་རེད། ངས་ང་སྒང་ལ་བསྡད་ཡར་མར་པུ་ར་འདི་སོ་སོ་གི་ཅིག་ལས་ཀ་བྱེད་བསྡད་དུས་ག་བ་ག་སར་ཚང་མ་ལས་ཀ་བྱེད་བསྡད་དུས་སོ་སོ་མགོ་ཚོས་གི་འདུག One is totally wrong. ཁྱེད་རང་ཚོ་འཛིན་འདི་སྟོན་ཡ་ཡོད་ན་མི་ལ་གྲ་རྒྱས་པོ་བྱས་སྙན་པོ་བྱས་ཅིག་བཤད་གི་འདུག་འདི་འདྲས་འདི་འདྲས་མ་བོད་རིགས་སྤྱི་མཐུན་ཚོགས་པ་ནས་འདི་འགྲོ་ཡ་མ་རེད། གཅིག་ནོར་སྐྱོར་འདུག་ལབ་ཡིན། ཨོ་ཁེ། འདི་ཡིན་ན་ཁྱེད་བསྟན་དང་བིལ་ཚང་མ་བོད་རིགས་སྤྱི་མཐུན་ཚོགས་པ་ལ་བིལ་ཤོག་གུ་ག་རེ་ག་རེ་བྱུང་ཚིག་བ་དེ་ད་ཡོད་རོ། ཀོ་པི་ཀོ་པི་ཡོད་ཡོད། འདི་མ་གཅིག་སྟོན་དང་། ཨ་ནི་ང་ལ་གཅིག་ལབ་དང་། ཨོ་ཁེ། འདི་ཡི་ནོར་སྐྱོར་རེད། མ་ཤེས་གི། འདི་གི་ང་ཚོས་ད་ངས་ཀི་ལི་ཡར་ག་རེ་བཟོ་གི་ཡོད་ན་ད་ལྟ་ཁོང་ཚོས་གི་འགྲེལ་བཤད་རྒྱག་སྟངས་དེ་གི་ག་རེ་རྒྱག་གི་འདུག་ལབ་ན་སྔོན་དང་པོ་ནས་ང་ཚོ་ཀེག་འདི་འདྲས་ཅིག་ཉོ་ཡ་ཆབ་ཤེས་འདི་མ་རེད་ད། འདི་སོ་སོ་འགན་འཁྱེར་མཁན་གི་འགན། ད་ཕྱི་དྲགས་ནས་ཨ་ནི་འདི་ལཱ་སི་མི་ནིཊ་ལ་ཨ་ནི་ཡང་ཀེག་རག་གི་མི་འདུག་ལབ་དུས་ཐབས་ཤེས་མེད་པ་རེད། འོ་འདི་གཅིག་ཤོད་ཡིན། ཀེག་དེ་ཏིས་གཙང་མ་གཙང་རྐྱང་འགྲོ་ན་ཡིན་ནའི་ཀེག་གི་ད་ལྟ་ཨིན་ཝོའི་སི་སྤྲད་རྒྱུ་དེ་ཁ་ཤས་འགྲིག་ཡོད་ཀྱི་རེད། ཡིན་ནའི་ངས་དབུ་མའི་ལམ་བཤད་འདུག་བསམ་གི་འདུག་ར། འདི་མ་ཡིན་པ་ད་ལྟ་གཅིག་གནང་ཡོད་མ་རེད་དེ་གནང་ཡོད་རེད་ལབ་བྲིས་ཤག་འདི་མ་བིལ་འདི་སྟོན་དང་། ངས་ང་ཨ་ནི་སྐལ་བཟང་མོ་མ་བིལ་རེད་དོ་ལ་མ་གཅིག་སྟོན་དང་། ཁོ་རང་ཚོས་འདི་བིལ་ཡོད་ན་ཁྱོད་ཚོ་བིལ་སྟོན་ཆོག་ཆོག་རོ། ད་ད་ལྟ་སུ་སུ་སུ་གནང་མཁན་ཚང་མ། ཨོ་ཁེ། འདི་གའི་ཚང་མ་བིལ་ཅིག་མ་སྟོན་ཤིག་དང་། འདི་ཡང་ནོར་སྐྱོར་རེད་འདུག་ལབ་ཀྱི་ད། ཨོ་ཁེ། ད་ལྟ་ཅིག་ཀེག་ནས་འདི་མ་བཏང་ཡོད་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་ཁ་ཤས་ཅིག་གིས་ག་རེ་ལབ་འདུག་སྔར་ཟས་ད་སྐུ་མདུན་གྱིས་གང་ཟག་ཨ་ནི་གི་ག་རེ་ད་སྔར་ཟས་ད་ཀེག་ལ་སྔར་ཟས་ནི་ཅིག་ལབ་འདུག་འདི་ལ་ཨ་ནི་དེ་འདྲས་བཏང་མཁན་ཆེན་ལ་ང་ཚོས་ཀྱི་ཀེག་རྒྱག་དགོས་དེ་འདྲས་ད་དཔེ་རེད་ལབ། འདི་ཊོ་ཊ་ལི་རོང་རེད་ད། ང་ཚོ་འདི་གི་སྐད་རྒྱག་གི་ཡོད་མ་རེད་ད། ང་ཚོ་གི་སོ་སོའི་འགན་དེ་ཏག་ཏག་མ་ཕོད་མ་འཁྱེར་བའི་རྐྱེན་གྱིས་ཨ་ནི་སྤྱི་འབངས་ལ་གྱོང་རྒྱག་གི་འདུག་ཟེར། ང་ཚོ་འདི་སྐད་རྒྱག་དགོས་རེད་ད། འདི་ངས་སྔས་མ་ངས་ཞུས་སོང་། ན་ནིང་འཁྲུངས་སྐར་དེ་འདི་འདྲས་རང་ཆགས་རེད་ད། ན་ནིང་འཁྲུངས་སྐར་དེ་ངའི་འཁྲུངས་སྐར་གི་པཱག་ལ་སོ་ཨ་པཱག་ལ་པཱག་འཛམ་བུ་གླིང་ཚང་མ་གི་སྒོར་མོ་25་ལ་པར་ཀིང་འདི་རག་གོ་རེད། པཱག་པར་མིཊ་རག་གོ་རེད། ང་ཚོ་ག་རེ་རེད། ཁོ་རང་ཚོ་རྒྱང་ཐག་ནོར་ཚོགས་ཚོགས་རྒྱང་ཐག་ནོར་ནི་8500་ཤོར་གི་ཡོད་རེད། ད་འདི་ཉི་མ་བཞི་གསུམ་བཞི་མ་ཞིག་ཡོད་མ་རེད། ཧ་གོ་སོང་། འདི་ཉི་མ་གསུམ་བཞི་མ་ཞིག་མེད་དུས་ཡང་ང་ཚོ་རྩོད་པ་རྒྱག་དགོས་རེད། ད་རྩོད་པ་རྒྱག་མཁན་མི་དེ་རང་འཇགས་རང་འཇགས་གང་ཡིན་ཟེར་ན་སྤྱི་པའི་པེ་ཤག་དོན་དག་རྒྱག་དགོས་རེད་ད། It's not because we don't like the person. ང་ཚོ་དོ་བདག་ལ་མ་དགའ་བ་རྩ་བ་ཉིད་མ་རེད། ཁོ་རང་ཚོ་འདི་འདྲས་རང་འཁྱེར་གི་འདུག་སུ་སུ་སུ་རང་ལ་འཁྱེར་སུ་སུ་སྐྱོན་འདི་མ་མཐོང་པ་བྱས་ང་ཚོ་ལ་ཡ། This wrong. འདིའི་ཕྱིར་ནི་ད་8500་སྤྲད་ཀྱི་མེད། ང་ཚོས་གང་བཞིན་སྤྲད་དགོས་རེད། པཱག་ནམ་རྒྱུན་ད་ཁྱེད་རང་ཚོ་ནིའུ་ཡོག་སི་ཊི་དེ་ངས་པུ་ར་ཀ་རོ་ན་པཱག་ལ་སྒོར་མོ་25་25་སྤྲད་འགྲོ་གི་ཡོད་པ། པཱག་པར་མིཊ་དེ། ཨ་ནི་ད་8500་སྤྲད་ན་ཨ་ནི་ག་རེ་བསམ་ས་རེད། ད་འདི་སྤྲད་ཀྱི་མེད་ལར། ད་ཉི་མ་གཉིས་གསུམ་མ་ཞིག་འདི་ཡ་ལཱ་སི་མི་ནིཊ་རེད། འདི་འདྲའི་དཀའ་དུས་རྩོད་པ་རྒྱག་རེད། ད་རྩོད་པ་རྒྱག་དུས་ག་རེ་ལབ་རེད། ད་ཁྱེད་རང་ཚོ་རྒྱུན་ལས་ནང་ལོགས་ན་པཱག་སྐུ་མདུན་གྱི་པིག་ནིག་འཁྲུངས་སྐར་བཏང་ངེས། སྐུ་མདུན་འཁྲུངས་སྐར་གྱི་ཨ་ནི་འདི་ག་རེ་དེ་པིག་ནིག་ལ་ག་རེ་ལབ་ཀྱི་རེད། ད་འདི་ང་ཚོ་སྐྱིད་སྐྱིད་བཏང་གི་ཡོད་པ་ག་འདི་བཏང་གི་ཡིན་དང་མེད་ལབ་དགོས་རེད། འདི་ལབ་དགོས་མ་རེད་ད། ང་ཚོ་གི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་པིག་ནིག་བཏང་གི་མེད་ལབ་མ་རུང་བ། ང་ཚོ་གི་ག་རེ་བྱས་ནས་སྒོར་མོ་25་དེ་ལ་སྒོར་མོ་800་ག་རེ་8500་ག་རེ་བྱས་ནས་སྤྲད་དགོས་རེད་ལབ་དགོས་རེད། འདི་འདྲའི་རྩོད་པ་རྒྱག་ནས་གང་ལྟར་འདི་ང་ཁོ་རང་ཚོ་ལ་གསལ་པོ་གསལ་རྐྱང་མ་ཏག་ཏག་བཟོ་ཡ་ར། འདི་ཕྱིན་ནས་ཡར་མར་སྐད་ཆ་བཤད་ང་རང་ངས་ལབ་ས་ད་ང་རང་ལབ་ན་འདི་འདྲས་ཆགས་ཀྱི་འདུག་ཨ་ནི་ཕ་གི་ཇུ་ལི་ཝང་ཨོ་ཕིས་དང་མེ་ཡར་ཨོ་ཕིས་དང་འདི་ཚོ་ཚང་མ་ལ་འབྲེལ་བ་བྱས་ནས་ཨ་ནི་སྒོར་མོ་ཨེཊ་ལིསཊ་8500་ནས་2500་དེ་མར་ཆག་ཐུབ་ཡོད་རེད་ད། འདི་རྩོད་པ་རྒྱག་ནི་ཡིན་ད། གལ་སྲིད་འདི་མེད་ན་ཡང་ང་སྐད་གཏུབ་ཚར། ཁོང་ཚོས་གང་འདྲས་ལབ་ཀྱི་རེད་ཧ་གོ་སོང་། ཨོ་མོ་སྐུ་མདུན་འཁྲུངས་སྐར་མ་བཏང་མཁན་ཡིན་ལབ་ཀྱི་འདུག་ལབ། འདི་འདྲས་ལབ་ན་ད་བློ་ཕམ་མ་རེད། ད་ལྟ་ཀེག་དེ་ལ་གཅིག་པ་གཅིག་རྐྱང་འདི་འདྲས་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་ལ་ད་གོང་ཀེག་སྟོང་ཕྲག་10་མོ་དེ་འདྲས་15་སྐུ་མདུན་འཁྲུངས་སྐར་གྱི་མངར་ཟས་དེ་འདྲས་ཉོ་གི་མེད་ལབ་གོ་ར། འདི་ཚོ་ཚང་མ་རོང་རེད་ལབ་ཡིན། ནོར་བ་རེད་དང་འགྲེལ་བཤད་ལོག་པ་རེད་ལབ་ཡིན། ཁྱེད་རང་ཚོ་འདི་འདྲས་འགྲེལ་བཤད་རྒྱག་མཁན་འདུག་ན་ངས་གོ་སོང་ན་ངས་མདུན་ལ་སྐད་ཆ་དྲིས་རེད། ད་ང་ལ་ལན་རྒྱབ་པ། ཨོ་ཁེ། འདིའི་རིགས་དེ་པུ་ར་དཀྲུག་ཤིང་རྒྱག་མཁན་ཁོ་རང་ཚོ་རེད་ད། ང་ཚོ་འདི་ལབ་ཀྱི་ཡོད་མ་རེད། ང་ཚོ་ན་ནིང་རྩམ་པ་ཀེག་ལ་1000་ལྷག་ཙམ་ཅིག་སྤྲད། འདི་མ་ཡིན་པ་དབུ་མའི་ལམ་གྱི་ཁོ་རང་ཚོ་ཀེག་ལེབ་ལེབ་དེ་འདྲའི་སྦྱིན་བདག་བཏོན་འདི་ཡོང་འགྲིག་གོ་རེད། སྒོར་མོ་2000་ཙམ་ལ། ཨ་ནི་ད་ལྟ་9000་མ་ཤོར་བའི་ཆེད་དུ་we are trying། ད་ད་ལྟའི་ང་ཚོ་གཅིག་ཁོ་རང་གི་ཨོ་ཌར་སྤྲད་ཚར་སོང་མ་ཤོར། འདི་མ་བྱེད་ན་ང་ཚོ་གིས་ཡང་ཕོན་བཏང་གི་རེད། ཕ་གིར་ཕོན་བཏང་ཨ་ནི་ག་རེ་དྲག་ཡ་འདུག་བས་ད་སྐད་ཆ་བཤད་བྱེད་ན་we can make it little discount too། ཨེ་འདྲས་དངུལ་ཤོར་སྐྱོར་དང་སྔོན་མ་བླ་མ་བླ་ཆེན་གཅིག་གིས་9000་སྤྲད་རེད། བླ་མ་བླ་ཆེན་སུ་རེད། ཨེ་གཞན་པ་ཞིག་སྟོན་ཡོང་གི་འདུག་འདི་འདྲའི་ནོར་སྐྱོར་རྐྱང་རྐྱང་བྱེད་བསྡད་ན་དུས་ནམ་ཡང་འགྲོ་གི་མ་རེད་ལབ་ཡིན། དུས་ནམ་འདི་བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་སྐབས་18་རྒྱུན་ལས་ཚང་མ་ཧ་གོ་གི་རེད། ད་རྒྱུན་ལས་ཁྱེད་རང་ཚོ་སྤུན་ཀྱག་དང་ཁྱོ་ག་དང་སྐྱེ་དམན་ཕར་ཚུར་ཡོད་ན་ཁོ་རང་ཚོར་ཡག་པོ་བྱས་ནས་སྐད་ཆ་དྲིས། at least་དེ་སྐུ་མདུན་མདུན་ལ་མར་བསྡད་ནས་སྐད་ཆ་ཞིག་དྲིས་དང་ཨ་ནི་ཁོ་ཚོ་ཁ་དངོས་གནས་གདང་ཐུབ་ན་ཡག་པོ་རེད། འདི་འདྲའི་འདྲ་པོ་བྱས་ནས་ང་ཚོ་ལ་འདི་འདྲའི་སེམས་ནག་པོ་དུས་ནམ་ཡང་ནག་པོ་ཆགས་ཀྱི་མ་རེད། ད་ལྟ་ང་ཚོ་དཀྲུག་ཤིང་རྒྱག་ངེས་རེད། ག་འདྲས་སེ་དཀྲུག་ཤིང་རྒྱག་དགོས་རེད་ང་། You tell me what དཀྲུག་ཤིང་ག་འདྲས་སེ་རེད། ཁྱེད་རང་ཚོས་ང་ལ་འགྲེལ་བཤད་རྒྱག་དང་། ང་ཚོས་དངུལ་འདི་འཕྲོ་བརླག་འགྲོ་གི་འདུག་སྤྱི་པ་ལ་དངུལ་མེད་ནས་འཕྲོ་བརླག་འགྲོ་གི་འདུག་ལབ་ནས་སྐད་རྒྱག་གི་ཡོད་རེད་མ་གཞི། ང་ཚོས་སྐྱབས་མགོན་རིན་པོ་ཆེ་ལ་ཀེག་འདི་འདྲས་ཨོ་ཁེ་ད་དང་པོ་ནས་ང་ཚོས་ཀྱི་འཆར་གཞི་བཏིང་ད་སྐུ་མདུན་ད་རེས་ཀེག་འདི་འདྲས་ཡིན་ད་ལ་འདི་འདྲས་ལབ་ཡོད་མ་རེད་བ། Last minute་ལ་ཨ་ཅེ་འུ་ཐུག་ལབ་ཡ་ཅིག་དང་དེ་ཡས་འཐད་པ་ཤིང་ས། འདི་བྱས་ནས་ཨ་ནི་ཀེག་རག་གོ་མ་རེད། ཉི་མ་གཉིས་ལ་གང་ལ་ཨ་ནི་ཀེག་དེ་གང་ཡིན་ཟེར་ན་ཀེག་ལེབ་ལེབ་ཡིན་ན་ག་ཚོད་འགོར་ནས་རག་གི་འདུག་ཨ། ཀེག་ཊ་ཡར་དེ་འདྲས་རྩིག་པ་རྒྱག་ཡ་དེ་བདུན་ཕྲག་གཅིག་གཉིས་ལ་ཡ་འདི་སྤྲད་དགོས་འདུག་ཨ། ཨོ་ཌར་བྱེད་དགོས་རེད་བ། དེ་ནོར་འཁྲུལ་དེ་ཁས་ལེན་བྱེད་ལབ་ཡོད། སོ་སོའི་ལས་འགན་དེ་སྒྲུབ་མ་ཐུབ་པའི་རྐྱེན་གྱིས་ང་ཚོ་ཀེག་ལ་9444་ཤོར་དགོས་ཡ་རྒྱུ་མཚན་འདི་རེད། འདི་ང་ཚོ་ནོར་འཁྲུལ་བྱེད་ང་ཚོ་གི་ཤོར་ཚར་ནས་ཨ་ནི་ང་ཚོ་གི་ཨ་ནི་དེ་གི་ལ་སློང་རྒྱག་རྒྱུ་རེད། Okay, that's it. ཨ་ནི་ད་ལྟའི་སྤྱི་པའི་ད་ལྟ་ང་ཚོ་གི་ཚོགས་པ་ཆེ་ལྔ་དེ་སྐྱབས་མགོན་རིན་པོ་ཆེ་གི་ཞབས་རིམ་གྱི་དངུལ་ལྷག་མ་དེ་རེད། དངོས་གནས་བྱས་ན་འདི་ཚོ་དགའ་ལྡན་ཕོ་བྲང་ལ་འགྲོ་གི་མ་རེད་པས། If I'm not wrong, ང་ཤེས་མེད་ད། ད་ལྟ་ང་ཚོའི་གི་བཞུགས་ཁྲི་གི་དངུལ་འདི་ཚོ་ཚང་མ་ང་ཚོ་མར་བཏང་དགོས་ར། དེ་སྐུ་མདུན་བཞུགས་ཁྲི་ལ་ཕུལ་དུས་སྐུ་མདུན་ལ་མར་དགའ་ལྡན་ཕོ་བྲང་ལ་བཏང་དགོས་ར། དེ་གས་སུ་དེ་འདྲས་དུ་མ་དེ་འདྲས་མ་རེད་པས། ཨོ་ཁེ། ཨོ་འདི་བྱས་ད་ཀེག་འདི་འགྲིག་སོང་ཨ། ཀེག་འདི་ད་ངས་ཀི་ལེར་ཞུ་དོན་ཡིན། ད་རིང་པོ་མང་པོ་འདི་འདྲས་མེད་པ་བྱས་ད་འདི་མངར་ཟས་བཏང་བྱུང་། ཁྱེད་རང་ཚོ་འདི་འདྲས་བཞག་ཞུ་མངར་ཟས་བཏང་བཅུག་གི་ཡོད་མ་རེད། ཨེ་སྐུ་མདུན་ལ་འདི་འདྲས་གོང་ཚད། སྐུ་མཁྱེན་སྐུ་མདུན་ཁྲ་ཆི་པི་ཆི་གང་མ་རེད་ད། སྐུ་མདུན་གྱི་གསེར་དང་བྱུ་རུ་དང་ཨེ་འདྲས་ཆེན་པོ་བཏང་མ་བཏང་སྤམ་པོ་ཡག་པོ་དེ་ལབ་གི་འདུག་ཨེ་ཁྱེད་ཚོ་སྐུ་མདུན་གྱི་ཀེག་འདི་ག་ཞིག་སྤྲད་ནས་སྐུ་མདུན་ཞེ་པོ་འཐོར་འགྲོ་ཡོད་མ་རེད། རེ་སི་པེག་བྱས་ན་ཉི་མ་རྟག་པར་སོ་སོ་སེམས་གཏིང་ནས་སྤྱི་པའི་ལས་ཀ་དེ་ཧྲ་ཏག་ཏག་ལྷག་བསམ་རྣམ་དག་བྱས་ངོ་རྒོལ་དཔེ་ལས་མེད་པ་ག་རེ་ཡིན་པ་དེ་ཕྱིན་ཆད་ཕྱིན་ཆད་ཏིས་ང་ཚོ་བྱང་ཆུབ་སེམས་དཔའ་མ་རེད། ང་ཚོ་ཚང་མ་ནོར་འཁྲུལ་ཡོད། ང་ལ་ནོར་འཁྲུལ་ཡོད། འདི་བྱས་ད་སྐུ་མདུན་ཁོང་འདི་ཐུགས་མཉེས་གནང་གི་རེད། ངས་འདི་ལབ་ཡིན། ཨོ་ཁེ། ཀེག་དེ་ཚར་སོང་ད་ཕར་བཞག་ད་ག་རེ་ལབ་རེད། འདི་ཊི་ཀེ་ཊི་14000་དེ། ཊི་ཀེ་ཊི་14000་དེ་ངས་འདི་ཆ་ཚང་ངས་འདི་ལབ་ཡོད་ད། ཊི་ཀེ་ཊི་དེ་ཡར་ལངས་མཁན་སུ་རེད་ཧ་གོ་ཡོད། ང་མ་རེད་ད། ཨོ་ཁེ། ངས་ཀི་ལེར་མ་རེད། ཊི་ཀེ་ཊི་དེ་ཡར་ལངས་མཁན་དེ་ཆོས་སྐྱིད་བསྟན་འཛིན་རེད་ད། Okay, guys. ག་དུས་ཡིན་ནའི་ཁོང་ཚོས་ཚུར་ཨོ་པོ་ཟིཊ་ཝེ་རེད་ཤག་ཧ་གོ་སོང་། མི་གིས་བླངས་ན་ཆོས་སྐྱིད་ཀྱིས་ཡར་ཀེག་འདི་བླངས་སོང་ན་ང་སྐབས་18་ཀྱི་རྒྱུན་ལས་རེད་བ། ཨ་ནི་མི་མང་ང་ཚོ་དཀའ་ལས་འདི་འདྲས་ཅིག་བརྒྱབ། འདི་ག་ཅིག་གིས་སོ་སོ་ལྷག་བསམ་རྣམ་དག་ཉིན་མཚན་དགུ་ཤོ་ལོག་ནས་དཀའ་ལས་རྒྱག་ཡིན། སོ་སོ་ནང་ནང་བཞིན་བྱེད་ཡིན། དཀོན་མཆོག་གསུམ་ལ་ཟ། ཉི་མ་གཅིག་ཆད་མེད་ངས་ལབ་གི་འདུག་མཛད་སྒོ་ཡིན་ནའི་རེད། ག་རེ་ཡིན་ནའི་སྤྱི་པ་སྤྱི་ཁང་འདི་ལ་ལོ་གཉིས་ཁས་ལེན་བྱེད་ཚར་རྒྱུ་འདི་ཉི་མ་གཅིག་ཆད་མེད་ནས་དཀའ་ལས་རྒྱག་ཡིན། ད་འགྲོ་ཚར་དུས་ཨ་ནི་སྐབས་18་རྒྱུན་ལས་པེ་ཤག་འདི་འདྲས་བྱེད་ལབ་ན། ང་ཚོ་ཚང་མ་གཙང་རྒྱ་འདི་ཁྱི་ཉེ་གྲུང་མ་རེད་བ། ག་རེ་ཡིན་པ་འདི་གསལ་བཤད་བྱེད་དགོས་ཐུག་གི་རེད། ད་ངའི་བསམ་པ་སྒུག་བསྡད། ད་ཚོགས་གཙོ་འདྲ་བོ་གཅིག་ང་ཚོ་ལ་གཅིག་བཤད་ནས་གསལ་བཤད་ཞིག་རྒྱག་གི་རེད། ཚོགས་གཞོན་འདྲ་བོ་གཅིག་མར་སླེབས་ནས་གསལ་བཤད་ཚོགས་གཙོ་ཚོགས་གཞོན་གཉིས་གཅིག་བྱེད་ནས་ང་ཚོ་ལ་ལབ་གི་རེད་བསམ་འདི་སྒུག་བསྡད་རེད་བ། སུ་གཅིག་ལབ་མཁན་མི་འདུག་བ་ང་ཚོ་ལ། ཨ་ནི་ངས་ཁ་གདངས་ཡིན། ཨ་ནི་ངས་མར་འགྲེལ་བཤད་རྒྱག་དགོས་རེད་བ། ག་རེ་བྱས་ནས་འཁྱེར་དགོས་རེད་ང་ཚོ། སོ་སོ་མ་བི་མེད་སོ་སོ་ནོར་མེད་དཀའ་ལས་རོ་འདྲ་ཞིག་བརྒྱབ་ད་འདོད་མིང་ཆད་ཅིག་འཁྱེར་འགྲོ་ན་ཉོ་ཁུར་རོ་ཡ། དྲང་པོ་བཤད་འདི་རེད། 14000་དེ། ད་ག་འདྲས་རེད་དེ་ངས་ད་མང་ཆེ་ད་ངས་ལབ་ཚར་ཡིན་རོ། འདིའི་སྔོན་ནས་ང་ཚོ་རབ་དང་རིམ་པ་ཚོགས་འདུ་ཚོགས་ནས་འཐོར་དུ་གང་ཡོང་གི་ཡོད་མ་རེད་ད་ཚོགས་འདུ་ལ་འདི་ཧ་གོ་བ་བྱེད་ཨ། ང་ཚོ་དཀོན་མཆོག་ལོ་གསར་ནས་ཕྱིན་ནས་འདི་ཊི་ཀེ་ཊི་དེ་རྩིས་ཤིག་རྒྱག་ན་རྩིས་ཤིག་རྒྱག་ན་ག་ཚོད་འདུག་ག་འདྲས་འདུག་ཕར་ཚུར་ཊེ་ལི་ད་བྱེད་དུས་ ཐོར་གང་སླེབས་ཡོད་མ་རེད་ད་ཚོགས་གཞོན་ཐོར་གང་། ད་འདི་རྒྱུན་ལས་ཚོ་ལབ་པ་ཁ་གདང་ཡ་སླེབས་འདུག་ད་གི་རྒྱུན་ལས་ཚོ་ཡིན་ནས་སླེབས་ཡོད་མ་རེད་ཁོ་ན་ཐོར་གང་། ག་དུས་སླེབས་རེད་ཧ་གོ་གི་བས། བདུན་ཕྲག་གཅིག་སྔོན་ལ། འདི་ཆུ་ཚོད་2་3། ངས་ཁ་སང་འགྲེལ་བཤད་རྒྱག་སོང་བ། ཁོ་རང་ལོས་ཝེ་ག་སི་འགྲོ་གི་ཡིན་ལབ་སོང་། ངས་ཚེས་གྲངས་ཏག་ཏག་ལབ་ཡིན། ད་འདི་མཉམ་པོ་གཞི་ནས་ང་ཚོ་གི་ཊི་ཀེ་140 50། དངོས་གནས་བྱས་ན་60་ཚང་ཡོད་མ་རེད། 60་དེ་ནས་ཨ་ནི་གཅིག་གི་གཅིག་རེད་ལབ་ནས་ཨ་ནི་ག་རེ་ད་གང་ལྟར་རྩིས་པ་ལ་ཆེ་གཅིག་གཅིག་ཌའི་རི་ནང་བྲིས་འདུག་ལབ་ནས་གཅིག་བྱས་རེད། གཅིག་ཁོ་རང་ཁ་ཅིག་དེ་བརྗེད་དགོས་ཐུག་རེད། དེ་ཁོ་རང་ཁ་ཅིག་དེ་ལཱསི་མི་ནིཊ་བརྗེད་རེད། རྩིས་པ་ཁ་ཅིག་སྔོན་བརྗེད་ཚར་རེད། ད་འདི་འདྲས་ཕྱིར། ད་ཏ་རིག་13་ཉིན་མ་ལ་སྤྱི་ཟླ་7་པའི་ཏ་རིག་13་གི་དགོང་དག་འདི་ངས་ལབ་སོང་བ། དེ་གང་ལྟར་ང་ཚོའི་མི་དེ་ག་རེ། WFG མི་ཁོ་རང་ལབ་གི་འདུག་བསོད་ནམས་ཕུན་ཚོགས་ཁོ་རང་དང་ཁོ་གཉིས་མཉམ་དུ་སླེབས་སོང་། སླེབས་ནས་ཨ་ནི་མི་སྒེར་དེ་ནི་ཆུ་ཚོད་2་3་མ་ཞིག་བསྡད་ལོང་མེད་ལབ་རེད། ད་ཊི་ཀེ་པུ་ར་ཊེ་ལི་བྱེད་དུས་གཅིག་གཅིག་གཉིས་གཉིས་འདི་བྱེད་དགོས་ར་སླེབས་ཡོད་མ་རེད་ད། ཁོ་རང་ལོས་ཝེ་ག་སི་འགྲོ། ལོས་ཝེ་ག་སི་ལ་ནང་མི་དང་ཚང་མ། ད་ག་རེ་ལབ་རེད། ལོས་ཝེ་ག་སི་འགྲོ་གི་ཡོད། ཁོ་བྱེད་ལོང་མེད་ལབ་ནས་ཁོ་རང་དངུལ་འདི་རྩིས་རྒྱག་ནས་ད་འགྲོ་རེད། དངོས་གནས་བྱས་ན་འགན་འཁྱེར་མཁན་ཁོ་རང་ཡིན་དུས་ཁོ་རང་རྩིས་ཁྲ་རྩིས་ལེན་བསྡད་དགོས་ར། འགན་ཅིག་འཁྱེར་ཚར་ན་འདི་བྱེད་དགོས་ར། ད་འདི་ང་ཚོ་བྱེད་ཐབས་ཅི་ཡོད་མ་རེད། ཨ་ནི་ཏ་རིག་19་ལ་ཡོང་གི་ཡིན་ལབ་རེད། ཏ་རིག་19་དེ་སླེབས་དུས་ཨ་ནི་ཏ་རིག་20་ལ་ཁོ་རང་པག་ལ་ཡོང་ཨ་ནི་ག་རེ་ཡིན་ནས་ཚང་མ་བྱེད་ཀྱི་ཡིན་ལབ་རེད། ཡོད་ཁོ་རང་མ་རེད། ངས་ལབ་ས་ཏ་རིག་20་ལ་ཁོ་རང་ཨ་ནི་ཏ་རིག་19་ལ་མར་ཡོང་གི་ཡོད་ལབ་རེད། ཨ་ནི་གང་ཞིག་ཅིག་སྐྱེ་དམན་ནད་པ་ཆགས་སོང་ཅིག་ལབ་སོང་ཨེ་འདྲས་བྱས་ནས་ཨ་ནི་སླེབས་ཡོད་མ་རེད། ཏ་རིག་20་པག་ཞུ་གི་སླེབས་ཡོད་མ་རེད་ད། ཨ་ནི་ཡིན་ན་ངས་ལབ་ས་དགོང་དག་མི་སྒེར་ལ། ཆང་ས་ལ་སླེབས་ཤག་ནང་མི་དང་སྐྱེ་དམན་དང་གཉིས་ཆ་ཁོ་རང་ཚང་མ་སླེབས་ཤག་འདི་འདྲས་འདྲ་བོ་བྱས་ན་འདི་རྐང་བརྟེན་ནས་མ་མཐའ་མ་བར་དུ་བཞག་རྒྱུ་འདྲ་བོ་བྱས་ང་ལ་ཚོར་བ་འདི་སླེབས་ཀྱི་འདུག་ད། ད་འདི་ཊི་ཀེ་བཏོན་རྩིས་རྒྱབ་ཐོབ་ངེས་ཐོབ་བྱེད་ངེས་ཆ་ཚང་ཚར་ཚར་བ། ཨ་ནི་གཞི་ནས་ཚོགས་འདུ་རབ་དང་རིམ་པ་བྱེད་དུས་ཨ་ནི་ཡོང་གི་རེད། ད་འདི་ཡིན་དུས་ཨ་ནི་རྩོད་པ་རེད། རྩོད་པ་མ་རྒྱག་རང་རྒྱག་རེད། པེ་ཤག་རེད། རྩོད་པ་རེད། བརླག་སྲིད་ཀྱི་རེད། ཉུང་སྲིད་ཀྱི་རེད། ག་རེ་ཡིན་ནས་སྲིད་ཀྱི་མ་རེད་མ་ལབ། ཡིན་ནས་འདི་སྔོན་ནས་ཏག་ཏག་ཅིག་ཅིག་བྱས་ནས་ཁྲིམས་སྒྲིག་གཞི་གཞི་བཟུང་ཏག་ཏག་ཅིག་སོ་སོ་སོ་གས་ཡོང་སོ་སོ་སོ་ཐག་གཅོད་ཅིག་བྱས་ན་འགྲིག་གི་ཡོད་རེད་བ། ཡོད་མ་རེད་ད། ཨ་ནི་རྩོད་པ་རྒྱག་རེད། ད་ག་རེ་ངས་ལབ་སོང་བ། དང་པོ་དེ་ག་རེ་ལབ་རེད། ཨ་ནི་ནོར་བུ་ལགས་ཨེ་ཕི་ཌེ་བིཊ་བཟོ་དགོས་རེད་ལབ་རེད། ངས་ལབ་སོང་། ཁ་སང་ངས་འགྲེལ་བཤད་འདི་རང་རང་རྒྱག་ཡིན་ད། ཨ་ནི་དེ་སྔའི་སྐབས་གཅིག་གཅིག་མ་མ་ཀོ་ཀོ་ཅིག་གི་ངས་ལ་ད་ཅིག་འདིའི་སྔོན་ལ་ད་གང་ལྟར་སྤྱི་མཐུན་ཚོགས་པ་འདིའི་སྔོན་སུ་སྐབས་ཡིན་ངས་ཧ་གོ་མེད། འདིའི་སྐབས་ལ་ཨ་ནི་ང་ཚོ་ཨེ་ཕི་ཌེ་བིཊ་ཅིག་བཟོས་མྱོང་ཡོད་རེད་ལབ་སོང་། སུ་ཡིན་སུའི་སྐབས་ལ་བཟོས་ཡིན་ག་རེ་ཡིན་འདི་ལབ་མ་སོང་། འདི་ཁོ་རང་རྗེས་ལ་ལབ་ཀྱི་གཏོང་འདོད་བྱས་སོང་། ད་རིང་ང་ཚོ་ལ་ཨེ་ཕི་ཌེ་བིཊ་བཟོས་ས་རའིཊ་ཨོཕ་བྱས་ལབ་དགོས་རེད་ད། 14000་འདི་རའིཊ་ཨོཕ། བོད་རིགས་སྤྱི་མཐུན་ཚོགས་པའི་བོད་མི་མང་གི་པེ་ཤག་དེ་ང་ཚོ་རའིཊ་ཨོཕ་བྱེད་ཡ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལ་དབང་ཆ་ཡོད་རེད་པས། འདི་མི་མང་གི་པེ་ཤག་རེད་བ། འདི་མི་མང་གི་ཐག་གཅོད་དགོས་རེད་བ། ང་ཚོ་མ་རེད་བ། ད་འདི་ལ། ད་འདི་ང་ཚོ་བྱེད་བཅུག་ཡོད་མ་རེད། བྱེད་མ་བཅུག་དུས་ད་ང་ཚོ་ཡར་མར་ཅིག་ཁྲིམས་སྒྲིག་གཞི་འགྲོ་སྟངས་འགྲོ་ལུགས་ཡོད་རེད་ལབ་ནས་རྩིས་རྒྱག་ནས་ཡར་མར་བྱེད་དུས་ང་ཚོ་ཊི་ཀེ་ད་འདི་ཁོ་རང་ནང་ལ་སྤོས་དུས་བརླག་རེད་ལབ། ད་འདི་གས་ཡིན་དུས་ཊི་ཀེ་རྙེད་ན་ཊི་ཀེ་འདི་ཚུར་སློང་ཡ་བྱས། ཊི་ཀེ་མ་རྙེད་ན་ནི་དངུལ་འདི་ཡོང་བསྡད་ལབ་ནས་བཞག་ཡ་རེད། རི་སིཊ། ཏག་ཏག་འགྲོ་ཡ་རེད། ང་ཚོ་ཏག་ཏག་ཁྲིམས་སྒྲིག་གཞི་གི་གཞི་བཟུང་དེ་འདྲས་འགྲོ་ཡ་རེད་ད། ཨ་ནི་ལགས་སྤྱི་ཟླ་9་པའི་ཚེས་1་རྩིས་སྤྲོད་རྩོད་ལེན་གྱི་ཉི་མ་འདིའི་དགོང་དག་ཆུ་ཚོད་ཕྱེད་ཀ་གང་ལྟར་གཅིག་གང་ལྟར་དེ་འདྲས་སྐར་མ་ཆུ་15་ག་རེ་ཡིན་འདི་བར་ཅིག་ལ་ཨ་ནི་འདི་རྩིས་མེད་བཏང་རྩིས་མེད། ཨ་ནི་འདི་ངས་ལབ་སོང་། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་རྩིས་ལེན་གྱི་མེད་ལབ་རེད། ད་ཁ་ཏོ་ཡིན་ད། ང་དགའ་མ་དགའ་སྐད་ཆ་རྩ་བ་ཉིད་ནས་མེད་ད། Whatever fact, fact འདི་མ་བཤད་པ། འདི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་དང་ཚོགས་གཙོ་རེད། རྒྱུན་ལས་གཞན་པ་མ་རེད་ད། རྒྱུན་ལས་ཚོགས་གཙོ་ག་རེ་རྒྱུན་ལས་གང་བསམ། རྒྱུན་ལས་གཞན་པ་ཁ་སྐོར་ར་གོ་གི་ཡོད་ས་མེད། ཁ་ཤས་ད་དྲང་པོ་བཤད། འདི་ཚོགས་གཙོ་འདི་ཚོགས་གཙོ་གསར་པ་དང་ཨ་ནི་སྐུ་ངོ་ཀུན་དགའ་ལགས་གཉིས་ཀྱིས་འདི་ཡོང་བསྡད་འདི་རྩིས་ལེན་གྱི་མེད་ལབ། འདི་སྤྲོ་པ་ཡིན་ན་ཝིཊ་ནེས་ཡིན་ན་ཡོང་བསྡད་ཡོང་བསྡད་རང་རེད། འདི་that's it, done, we good. ད་འདི་last minute ག་རེ་བྱས་ནས་བཞག་རེད། ང་མགོ་ཚོས་མེད། ང་I really don't know, I don't understand what they're doing, honestly. ངས་དྲང་པོ་བཤད་ཡིན་ད། ད་ད་འདོད་དྲང་པོ་བཤད་མཁན་ལ་དཀྲུག་ཤིང་ན་ང་ནི་ག་རེ་ལབ་ནས་ཁྱད་པར་སྤུ་ཅིག་མེད་ད། ཨ་ནི། ངས་འདི་ལབ་ཡོད། གཅིག་ལ་ག་རེ་རེད་ལབ་ན། ད་85000་བཟོས་ཡོད་ན། ཨ་ནི་ག་རེ་ཟ། ཨ་ནི་འདི་གི་འདི་འདྲས་ཀྱི་ང་ཚོས་བཟོས་ཐུབ་ན་ཨ་ནི་སྟོང་ཕྲག་འདི་ག་རེ་14། ཨ་ནི་རྩིས་མེད་བཏང་ཡ་ལ་ཨ་ནི་ང་ཚོས་རྒྱུན་ལས་ལ་འགན་དབང་ཡོད་རེད་ལབ། ག་འདྲས་འགན་དབང་ཡོད་རེད། ང་ལ་གཅིག་བཤད་ཤིག་ད། གང་འདྲས་འགན་དབང་ཡོད་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཁྲིམས་སྒྲིག་གཞི་ནང་ལོགས་ཡོད་རེད་པས། བོད་རིགས་སྤྱི་མཐུན་ཚོགས་པའི་དེབ་སྐྱེལ་ནང་ལ་ཡོད་རེད་པས། ཨོ་ཁྱོད་ཚོ་འདི་གས་བཟོས་སོང་ན་ཁྱོད་ཚོ་འདི་ཝའིཊ་བཏང་ཡ་ཁྱོད་ཚོ་ལ་དབང་ཆ་ཡོད་རེད་ད་ཡོད་རེད་པས། འདི་འདྲས་གང་འདྲས་བཟོ་དགོས་རེད། That's totally wrong ལབ་ཀྱི་ཡོད། འདི་འདྲ་ཡིན་ན་མི་མང་བསྐོང་། ནིའུ་ཡོག་མི་མང་བསྐོང་། ང་ཚོར་འདི་འདྲས་ཅིག་བརླག་ཤག་སྙིང་རྗེ། ཁོ་རང་གི་འདི་བྱེད་ཡོད་མ་རེད། ཁོ་རང་གི་བརླག་རེད། ཡིན་ནའི་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་འདི་འདྲས་བྱེད་ན་མ་འོངས་པ་ལ་འདི་འདྲས་ཅིག་ཡོང་ས་རེད། མི་མང་ཚུར་བསྐོང་། མི་མང་གིས་ཐག་གཅོད་བཅུག་ཨ་ནི་ཚར་རེད། Chapter close. མི་མང་ཡིས་ཅིག་བརླག་ན་དེ་སྙིང་རྗེ་ལབ་ཀྱི་རེད། ཨ་ནི་འདི་མི་མང་རྒྱུ་རེད། མི་མང་གིས་ཐག་གཅོད་དགོས་རེད། ཨ་ནི་བརླག་རྒྱུ་དེ་དངོས་གནས་བྱས་ན་སྔ་སི་སི་ནས་ཧ་གོ་གོ་རེད། Last minute ལ་མ་ག་རེ་བྱས་ནས་བཞག་དགོས་རེད། That's another question. ད་འདི་ང་ལ་སྐད་རྒྱག་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་མོ་དཀྲུག་མཁན་རེད་འདུག་ཨ་ནི་གཅིག་ག་རེ་ག་རེ་ལབ་ནས་ཁྱད་པར་མེད། ངས་སྐད་རྒྱག་དགོས་ཡ་རྒྱུ་མཚན་ཤོད་རོགས་ཨ། ངས་གཙོ་བོ་སྐད་རྒྱག་དགོས་ཡ་རྒྱུ་མཚན་དེ་འདས་པའི་ཆགས་ཚར་བ་ལ་ཚར་རེད། མ་འོངས་པ་ལ་འདི་ནང་བཞིན་རྐྱང་རྐྱང་ཡོང་གི་རེད་བསམ་གི། ད་ལམ་སྟོན་གཅིག་བྱས་ཚར་རོགས་ཨ། ལམ་ཁ་གཅིག་བཟོས་ཚར་ན་ལམ་ཁ་གཉིས་པ་གསུམ་པ་ཡོང་གི་རེད་ད། ཧ་གོ་གི་ཡོད་ཨ། འདི་སྔོན་ལ་ཁོ་རང་གསུངས་སོང་། ཁོ་རང་ཚོགས་གཙོ་གིས་འདི་སྔོན་ལ་ཨེ་ཕི་ཌེ་བིཊ་ཅིག་བཟོས་ཡོད་ས། སུའི་སྐབས་ལ་བཟོས་ང་ཚོ་ཧ་གོ་མེད་ད། ད་འདི་རྩིས་ཞིབ་བྱེད་ཡ་རེད་ནི་ད། ད་ང་ཚོའི་སྐབས་ལ་14000སྦས་སོང་བ། སྤྱི་པ་གྱོང་རག་སོང་བ། ད་འདིའི་ཕྱིར་ངས་སྐད་རྒྱག་པར་མ་འོངས་པ། འདིའི་རིགས་དེ་མེད་པ་བཟོས་ནས་ཁྲིམས་སྒྲིག་གཞི་ནང་ལོགས་ལ་ཡ་བཟོ་དགོས་ཀྱི་འགྱུར་བ་གཏང་དགོས་ཀྱི་འདུག་ཚ་ཚ་བ་དེ་ཚ་ཚ་བ་བྱེད། ད་ད་ལྟ་འགྱུར་བ་ཞིག་བཏང་ན་མཇུག་མ་ནི་འདི་བྱེད་མ་ཆོག་ཡ་ཅིག་ལམ་ཁ་ཅིག་མ་བཟོས་ན་ང་ཚོ་སྡུག་རུ་སྡུག་རུ་མ་ཞིག་འགྲོ་གི་མི་འདུག Oh, this is my point. ཧ་གོ་སོང་། ང་གཞན་པ་ག་རེ་ང་ཚོ་ང་རང་ཚོ་རྒྱུན་ལས་ཀྱི་ཐག་གཅོད་བྱེད་ཡ་ལ་དབང་ཆ་ག་རེ་ཡོད་རེད་ཧ་གོ་གི་ཡོད་པས། ད་ང་ཚོའི་གི་ད་ཕན་ཌི་རེ་ཛི་བྱེད་ཀྱི་ཡོད་པ། ད་དཔལ་འབྱོར་འདུ་འགོད་བྱེད་ཡ་ད་འདི་འདྲའི་སྒང་ད་ལས་འཆར་ལས་གཞི་ག་རེ་ཡིན་ནའི་འདི་འདྲའི་ཅིག་སྒང་ལ་ཨ་ནི་ང་ཚོ་ལ་ཨ་ནི་མང་མོས་བཏང་ཡ་གི་འདོད་པ་ཡོད་དམ་མེད་འདི་འདྲའི་མང་མོས་བཏང་། ད་ངའི་གི་འདོད་པ་གཅིག་ཡོད་ན་ཨོ་འདི་འདྲའི་ཅིག་ཁྲིད་ཡོད་ན་ག་འདྲ་ད་ཨ་ནི་ང་ཚོས་མང་མོས་བཏང་། འདི་འདྲའི་གི་ང་ཚོ་མང་མོས་བཏང་ནས་དབང་ཆ་དང་འདོད་པ་ཡོད་རེད་མ་གཞི་སྤྱི་པའི་རྒྱུ་རྩིས་མེད་བཏང་ཡ་ལ་ང་ཚོ་ལ་དབང་ཆ་ཡོད་མ་རེད་ད་དྲིན་ཅན་ཚོ། You should know that, guys. ང་བོད་གཞུང་ལས་ཀ་མེད། ང་ནི་ཛི་རོ་ཡིན། སློབ་སྦྱོང་ཡང་མེད། ག་རེ་དགོས་ཀྱི་མེད། ཡིན་ནའི་ངས་ཏིས་ང་ལོ་ཇིག་ཏིས་ང་ཧ་གོ་ཡོད། ང་ཨའི་ཁིའུ་ཆུང་ཆུང་ཅིག་ཡོད། ང་ལ་ད་ག་རེ་མོ་ག་རེ་ཡིན་ནའི། I'm uneducated totally, but I don't care. ཡིན་ནའི་ངས་ཁ་ཐུག་འགྲོ་ཤེས་ཀྱི་ཡོད། ངས་ཆུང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 ་ག་ཡོད་མ་རེད། ད་འདི་འདྲའི་འདྲ་པོ་14000འདི་འདྲ་འདི་འདྲ་ག་འདྲས་བྱེད་དགོས་རེད། དེ་ཡིན་ན་མི་མང་ལ་མ་གསལ་བསྒྲགས་ཨ་ནི་ག་རེ་བྱེད། ད་ད་ལྟ་ཊི་ཀེ་ཊི་ག་གསལ་བསྒྲགས་བྱེད་དགོས་རེད། ཊི་ཀེ་ཊི་བཙོང་ནི་ལ་རྒྱབ་ལུང་རྒྱབ། བཀྲ་ཤིས་བདེ་ལེགས་ད་སུས་མཁྱེན་དགོས་རེད། ངས་ཊི་ཀེ་ཊི་ཉོ་ནས། ང་ཚོ་ཊི་ཀེ་ཊི་རག་པ་ཚིར་ཚིར་ཚིར་ཐབ་ད་ད་ལྟ་བར་བཏོན་སོང་ན་ལམ་སང་གཡུག་བཞག་གི་རེད། ད་ད་ལྟ་ངའི་ཊི་ཀེ་ཊི་འདུག་ན། Come on. འདི་སྔོན་ལ་དགོས་དགོས་རེད། ཡོང་ནི་སྔོན་ནས་ཧ་གོ་སོང་། སྔོན་ནས་ཚོགས་གཞོན་ཁོ་རང་གིས་ད་ང་ཊི་ཀེ་ཊི་འདི་འདྲ་ཞིག་བརླག་སོང་། མི་མང་གསལ་བསྒྲགས་ཅིག་བྱེད་རོགས་བྱེད་ད་ལབ་འདི་ལབ་ཀྱི་ཡོད་མ་རེད། ད་ཚང་མ་ཚར་དུས་ད་སྐད་ཆ་འདི་ཡར་སླེབས་དུས་དེ་ནི་གཞི་ནས་མ་ལབ་ཡོད། That is wrong ལབ་ཡིན། ཧ་གོ་སོང་། འདི་འདྲ་ཡག་པོ་མ་རེད་ད། ངས་ཁྱི་མ་རེད་ད། ངས་ཚ་རེ་ཚེ་རེ་ངས་འཐོར་དེ་གང་ཁྱི་མ་རེད་ད་དྲིན་ཆེ་ཚོ། ད་འདི་ཁ་ཤས་ཅིག་ཨ་ནི་མོ་ཅིག་ཅིག་ཅིག་རེད་གཉིས་རེད་གང་ཡིན་ནའི་ཅིག་ཁྲིམས་ལ་སྐྱེལ་དུ་ཁྲིམས་ལ་སྐྱེལ་ཡིན་ན་སྐྱེལ་རོགས་བྱེད་ལབ་ཡིན། I'm very happy. ཧ་གོ་སོང་། ངས་འདི་ལབ་ཡིན། འདི་སྒང་ལ་ད་ངས་སྤྱིར་བཏང་ངས་འདི་སྒང་ལ་དེ་སྐད་ཆ་ཅིག་མ་ཤོད་ད། ཨོ་ཁེ། འདི་དེ་གཙང་མ་ཆགས་སོང་། ད་ལྟ་ཁོ་རང་གཉིས་ཀྱི་མ་དོན་ཡག་ཅིག་འདུག་བ། ད་དེ་ཚོགས་གཙོ་དང་ཚོགས་གཞོན་སྐབས་18ངོས་ནས་དོན་ཡག་དེ་ཁོ་གཉིས་ལ་དབང་ཆ་སུས་སྤྲད་རེད། ཁོ་གཉིས་ལ། ང་ཚོ་ལ་གྲོས་བསྡུར་བྱེད་དགོས་ར། ང་ཚོ་སྐབས་18མི་རེད་བ། དེ་ཁོ་གཉིས་མིན་པ་ད་ལྟ་མི་11རེད་12རེད་ཡོད་རེད་བ། མི་11ཡོད་རེད་བ། ང་ཚོ་ཚང་མ་ཚུར་སྐོང་སྐད་ཆ་བཤད། ཨ་ནི་སྐབས་18ཀྱི་གྲོས་བསྡུར་བྱེད། ཨ་ནི་འདི་ཡིན་ལབ་མི་མང་འགྲེལ་བཤད་རྒྱག་དགོས་ར། དེ་མེད་ན་ཁོ་རང་གཉིས་རང་གི་སྒེར་གཉིས་ཀྱི་འགྲེལ་བཤད་རྒྱག་དགོས་ར་ད། Not སྐབས་18, okay? I'm not included in that. སུ་གཅིག་ལ་སྐད་ཆ་མ་དྲིས་བཤད་ཡ་དབང་ཆ་ཡོད་རེད་པས། ཨ་ནི་རྩིས་མེད་བཏང་ཡ་འགན་དབང་དབང་ཆ་སུ་ལ་ཡོད་རེད། འདི་འདྲས། འདི་འདྲས་རྐྱང་རྐྱང་བྱེད་བསྡད་ན་འགྲིག་གི་ཡོད་རེད་པས་ནི། ད་ནེག་སི་ག་ཚོད་བཏང་གི་ཡིན་པས། འདི་ངའི་ནོར་སྐྱོར་རེད་ལབ་ཡ་ཡིན། ཨོ་ཁེ། ང་འདྲ་བོ་བྱས་ན་ང་ཨིན་ཌི་བི་ཇུ་ཝལ་མ་ཐོན་ནས་སྐད་ཆ་ཤོད་གི་སྐལ་བཟང་དབང་མོ། འདི་ང་རང་གི་ཉམས་མྱོང་སྐབས་18ཀྱི་ཉམས་མྱོང་དང་བྱེད་སྟངས་དང་བསྡད་སྟངས་ཚང་མ་ངེད་ཀྱི་ཉམས་མྱོང་བསགས་ནས་གང་ཡིན་ཟེར་ངའི་ཀླད་པ་ནང་པུ་ར་བསྡད་ཀྱི་འདུག་ག་རེ་རེད་ཟེར་ན་སོ་སོ་ག་དུས་ཡིན་ནའི་ཚོགས་འདུ་ཡིན་ནའི་ངས་ང་རང་ཨ་ཕ་གྲོངས་དུས་ཚོགས་འདུ་ཉི་མ་ཁ་ཐེངས་པ་གཅིག་ཁ་ཤས་ཤིག་སླེབས་ཐུབ་མ་སོང་ར། འདི་མིན་པ་གཅིག་གཉིས་ཅིག་འདི་ང་རྐང་སྟེང་འགྲོ་མེད། ད་ང་མ་རབས་ཡིན་ནའི་ཡིན་ག་རེ་ཡིན་ནའི་ཡིན་ག་མི་འདུག་ནི་ཐང་ཆད་ནས་དཀའ་ལས་ཁག་ནས་ཨ་ནི་ང་ཕྱི་ལོགས་ལ་གཅིག་འགྲོ་ཡིན། འདི་མ་གཞི་ཚོགས་འདུ་ཆ་ཚང་སླེབས་བསྡད་ཡོད། ཚོགས་འདུ་ཆ་ཚང་ནང་ལོགས་སྐད་ཆ་ག་རེ་བྱུང་བས་ནི་ངས་འདི་བོ་ལ་ཉར་ནས་ངས་སྐད་ཆ་བཤད་ནས་ཡོང་མཁན་ཅིག་ཡིན་ད། འོ་འདི་ལ་ཡིན། ཨོ་ཁེ། རྩིས་འདི་འདི་རེད་ད། ང་ཚོ་885བཟོས་ཡོད་ན་14000ག་འདྲས་ཡོད་རེད་ད། འདི་ཁྱེད་རང་ཚོ་མི་མང་ཚོ་ད་ཁྱེད་རང་ཚོ་འདོད་པ་རེད་མ་རེད། ད་ལྟ་ལ་ཡ་ཊི་ཀེཊ་ནམ་བར་འདི་ནས་འདིར་ལ་ཡ་པུ་ར་ནོར་སྐྱོར་དང་། ཨ་མིན་ཁ་སང་ངས་འདི་ལབ་མེད་ད། ནམ་བར་འདི་ནས་འདི་ནས་ལ་ཡ་དེ་ཕྱི་དྲགས་ལ་ནོར་སྐྱོར་མ་རེད། I'm sorry, I take my word back. འདི་འདྲས་ག་འདི་དངོས་གནས་བྱས་ན་ཊི་ཀེཊ་མ་སྟོན་ག་དེ་ལབ་དགོས་རེད། འདི་འདྲས་འདི་འདྲས་ཚང་མ་སོ་འདི་འདྲས་སུ་ཡོད་ན་འདི་ལབ་རོགས་བྱེད་ད་ལ་མ་ཡུ་ཁོ་རང་ཡོང་དགོས་རེད། ཁོ་ཡི་ལས་ཁོ་རང་མེད་པ། Last minute. འདི་ཡི་ཏ་རིག་13ཉི་མ་ལ་སླེབས། འདི་ནས་པར་དུ་མ་སླེབས་ཏ་རིག་20ལ་འགྲོ་རེད། ཁོ་ཆུ་ཚོད་2-3ཞིག་སླེབས་རེད། འདི་དུས་གཞི་ནས་ང་ཚོ་ལབ་རྒྱུ་ཧ་གོ་ཧ་གོ་ས་འོ་འདི་རེད། འདི་ཚར་བ་བྱས། ད་ངས་སྐད་ཆ་གཅིག་ཅི་ད་ངས་མ་ལབ་པ་བསམ་ཁ་སང་། ག་རེ་དེ། ཁོ་རང་གི་བུ་དེ་ཨ་ནི་མི་སྒེར་ལ་ཡ་འདི་ཕྱིར་ལ་དེ་ཨ་ནི་ང་ཆུ་སྐྱིད་ཀྱིས་ང་ལ་ཡ་འདི་བསྟན་གྱི་འདུག་ཨ་དེ་ཁ་ས་འདི་འཛིན་འདི་སྒོར་མོ་600ཨ་འདྲ་འཛིན་སྤྲད་སོང་། ཨ་ནི་ཨ་ལས་ལ་ཨ་ནི་ངས་ཧང་མེད་འདི་ལ་སོང་ངས་སྐད་ཆ་དེ་ཀི་ལེར་འདི་ཡིན་པ་མ་ཚད་ཨ་ནི་ཁ་སང་ཁོ་རང་སྐྱེ་དམན་ནོར་བུ་ལགས་སྐྱེ་དམན་དེ་གས་ག་བ་ག་སར་སྦྱར་གྱི་འདུག་རང་ད་འདི་ག་བ་ག་སར་སྐད་ཆ་བཤད་ནས་ཁོ་རང་གི་བུ་གི་ཨ་ནི་སྒོར་མོ་600ད་ཆུ་ཚོད་4ལ་ཡིན། ཆུ་ཚོད་རེ་རེ་ལ་ཨ་ནི་སྒོར་མོ་150་50ཧོལ་བ་དེ་ལ། 150་50རེད། ཨ་ནི་དེ་འདྲའི་ཆུ་ཚོད་4ལ་ཨ་ནི་སྒོར་མོ་600ཁོ་ཚོ་ཆ་ཚང་སྤྲད་ཡོད་རེད་ལབ་ནས་ཁ་སང་སྐབས་19གི་རྩིས་པ་གིས་ཨ་ནི་ལབ་ཀྱི་འདུག་བསྟན་གྱི་འདུག་ལབ་ནས་ཆུ་སྐྱིད་ང་ལ་ལབ་སོང་། ད་ད་ལྟ་འདི་མ་ཡིན་པའི་ཨ་ནི་ག་བ་ག་ས་ལ་ཨ་ནི་འདི་ཁོ་ཚོས་བཏང་ཡོང་གི་འདུག་ཁོ་རང་ཚོ་ངོ་ཤེས་པ་དང་རོགས་པ་དེ། Okay, then I'll tell you one thing, guys. Okay. ད་ཁོ་རང་ཁྱེད་རང་སྐྱེ་དམན་གྱིས་སྦྱར་ནས་རེད། སུ་གིས་སྦྱར་གྱི་ནས་ད་ནོར་བུ་ལགས་ཁོ་རང་ཚོགས་གཙོ་བྱེད་ར་བ། ཧོལ་གྱི་འགྲོ་སྟངས་འགྲོ་ལུགས་དེ་རིམ་པ་ག་འདྲས་ཡིན་ཆ་ཚང་མགོ་ཚོས་ཀྱི་རེད་བ། ད་ལྟ་ང་ཚོས་ཞིབ་པོ་ཞིབ་པོ་ངས་ཚོ་ག་ས་ངས་ལབ་ས། ཝིག་ཌེས་ལ་ཁ་ཁ་ཡོད་རེད། ཝིག་ཨེན་ཌ་ལ་ཁ་ཁ་ཡོད་རེད། ཕུལ་ལབ་ན་ཁ་ཁ་ཡོད་རེད། ཆུ་ཚོད་ལབ་ན་ཁ་ཁ་ཡོད། ད་ང་ཚོ་ཚང་མར་ད་ང་ཚོ་ཚང་མ་ནིའུ་ཡོག་འདི་ངས་ཚང་མ་ད་ལྟ་ཆང་ས་ཡོད་རེད། ག་རེ་ཡིན་ནའི་ཆོས་ཚོགས་བྱ་བ་ག་རེ་ཡིན་ནའི་དང་པོ་ཧོལ་གླ་ག་འགྲོ་དུས་ཕྱེད་ཀ་སྤྲད་དགོས་རེད། ཕྱེད་ཀ་50%, right? ར། ཨ་ནི་ཨོ་ཁེ་སྒོར་མོ་600ཡིན་ན་ཁོ་དང་པོ་སྒོར་མོ་600་300གི་བིལ་བསྟན་དགོས་རེད། ཧ་གོ་སོང་། ཏ་རིག་འདི་ལ་ངས་ཧོལ་འདི་བུག་ཕྱིན་སྒོར་མོ་300ལ་བིལ་གཅིག་བསྟན་དགོས་རེད་བྱུང་འཛིན། ཨ་ནི་འདི་ཉི་མ་དེ་ལས་ཀ་འདི་ཉི་མ་དེ་ལ་ཡ་འདི་བྱེད་དུས་ཨ་ནི་སྒོར་མོ་300དེ་བསྟན་དགོས་རེད། 300་300གཉིས་བསྟན་ནས་600བསྟན་དགོས་རེད། ད་600རྡོག་རྡོག་བསྟན་དུས་ད་ང་ཚོས་སྐད་རྒྱག་རྒྱུ་དེ་ཕན་ཐོགས་དང་བོད་རིགས་སྤྱི་མཐུན་ཚོགས་པ་ལ་སྒོར་མོ་300ཅིག་ཐེབས་པ་རག་འདུག which is good. ད་ཡིན་ནས་ཧ་གོ་སོང་། ཡིན་ནས་ད་བྱུང་འཛིན་རང་གི་ཁ་གྲག་གི་རེད། སྐད་ཆ་ག་རེ་བཤད་ནས་དེབ་ཀྱི་ཁ་གྲག་གི་རེད། ད་བྱུང་འཛིན་གྱི་ཁ་གྲག་གི་རེད། ད་ཧ་གོ་སོང་ཨ། ཡིན་ནས་ཁོ་ཆུ་ཚོད་གླ་ཡིན་ལབ་འདུག་ཆུ་ཚོད་གླ་ན་གཙང་མ་བཟོ་མཁན་ལ་བ་ལ་གཉིས་ཡིན་གསུམ་ཡིན་ཕལ་ཆེར་གཉིས་ཡིན་ས་སྒང་ལ་གསུམ་ཡིན་ས་གཙང་མ་བཟོ་མཁན་གྱི་གླ་ཆ་ཡི་སྤྲད་དགོས་རེད། 250 125་25འདི་མི་འདུག་ཨ། 850སྟོན་དགོས་ཀྱི་རེད། ད་ཁ་ཐུག་བཤད་ན་ད་ཁོ་ཚོ་ཧ་གོ་གི་རེད་བ། ད་ཕུལ་གླ་ཡིན་ན་གཙང་མ་བཟོ་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པས་སྤྲད་དགོས་རེད། ཆུ་ཚོད་གླ་ཡིན་ན་ཁོ་རང་ཚོས་སྤྲད་དགོས་རེད། 250 अभी भी 250 बाकी है भाई। ཨོ་ཁེ། ཁྱེད་ཚོ་ང་ལ་མང་པོ་མང་པོ་མ་སྟོན་ཡ། ང་ལ་ང་ག་ཚོད་སྤོག་བྱེད་ནས་ཁྱེད་རང་ཚོ་མ་དགོས་ཤུ་ལོག་རེད་ད། ཨོ་ཁེ། འདི་ང་ལ་གོ་སྐབས་སྤྲད་དགོས་རེད། ཁྱེད་རང་ཚོ་གོ་སྐབས། བོད་རིགས་སྤྱི་མཐུན་ཚོགས་པའི་འགྲོ་སྟངས་འགྲོ་ལུགས་ག་འདྲས་ཡིན་མིན་གྱི་འདི་ངས་ད་ང་གསལ་པོ་ཞེ་པོ་ཤེས་ཚར་བཏང་ཡིན། ཧ་གོ་སོང་། འདི་འདྲ་ཡོད་རེད། ཀྱང་ཚང་མ་འདི་གླ་གི་ཡོད་པ། ཁང་པ་9000གླ་སོང་ན་དང་པོ་ཁོང་སྒོར་མོ་50%སྤྲད་ཀྱི་ཡོད་པ། འདིའི་རྗེས་ལྷག་མ་བེ་ལེན་སི་4000་5000ག་རེ་ནས་འདི་སྤྲད་ཀྱི་ཡོད་པ་མི་འདུག་བ་ཁོང་ཚོ་ལ། ཁོ་ཆུ་ཚོད་4གླ་ཡིན་ན་སྒོར་མོ་600དེ་ག་བ་ག་ས་སྦྱར་བསྡད་ཀྱི་འདུག་དེ་ང་ཚོ་གི་གླིང་ནི་ར་སྐྱོ་རོ། འདི་ལ་ཡོད། ད་ལྟའི་སྒོར་མོ་250ཆད་བཞག་ཟེར་ལབ་ཡ་ཡིན། བ་གཙང་མ་བཟོ་ཡ་པི་ཤ་ང་གཙང་མ་ང་ཚོས་བཟོ་གི་ལབ་ཡ་ཡོད་མ་རེད། ད་སྔོན་མ་ཆོས་ཚོགས་བྱ་བ་འདི་འདྲས་ཀོ་ཅི་ཨ་ནི་འདི་འདྲས་ཡིན་ན་གཙང་མ་ཁོང་ཚོས་བཟོ་གི། ང་ཚོ་ཐ་སྙིང་རྗེ་ཨ་མ་ལགས་འདི་ཚོ་དཔེ་གཙང་མ་བཟོ་ཡ་ལ་ཧུར་པོ་ཡོད་རེད། ཁོ་རང་ཚོས་བཟོ་གི་ལབ་ར། འདི་ཁྲིམས་སྒྲིག་གཞི་མིན། ཁྲིམས་སྒྲིག་གཞི། ཨ་མ་ལགས་ཁྱེད་རང་ཚོ་རོགས་པ་བྱེད་ན་ཅི་རེད། སུ་རོགས་པ་བྱེད་ན་ཅི་རེད། མ་བྱེད་ན་འདི་ཁྲིམས་སྒྲིག་གཞི་གཞི་བཟུང་འགྲོ་ཡ་རེད་བ། ངས་འདི་ལབ་ཡོད། Okay guys. ད་ངས་གཙང་མ་གཙང་རྐྱང་བཤད་ཡོད། ཨ་ནི་ཡིན་ནས་ད་ད་ལྟ་གཅིག་ལ་ལཱས་ལ་ཁ་ཚོད་ཡུ་ཊུབ་པར་ད་འདི་ཚོ་ལ་ཡ་ཨ་ནི་ད་ཏེས་ཅིག་ད་འདི་མ་བྱེད་ལབ་ནས་ལབ་ཀྱི་འདུག་བ། ད་ཚོགས་གཞོན་གྱིས། ཨ་ནི་ཁོ་རང་གཉིས་ཀྱིས་འདི་ག་རེ་འདི་ད་ལྟ་སྐད་ཆ་བཤད་རྒྱུ་ཞིག་ད་འདི་ནི་ཆོས་སྐྱིད་བསྟན་འཛིན་ལ་ཊེག་བྱེད་ཤག་དབུས་གཙང་ཆོལ་ཁ་ལ་ཊེག་བྱེད་ཤག་ཨེན་ཇི་ཆོས་སྒྲོན་ལ་ཊེག་བྱེད་ཤག What is that? ཁོ་ཚོ་རྒྱུན་ལས་རེད་པས། ང་ཚོ་ལ་ཊེག་བྱེད་དགོས་རེད། ང་ཚོ་རྒྱུན་ལས་13འདི་ལ་ཐགས། That's wrong too. སོ་སོ་ལ་སླེབས་དུས་ནི་ཧ་གོ་གི་འདུག་ཨ་ནི་ཁོ་རང་ཚོ་ཊེག་བྱེད་དགོས་རེད་ད་ཕར་ཕྱོགས་ལ། ད་ཆོས་སྐྱིད་ལ་ཤེས་གདོང་དོར་བ། ཨེན་ཇི་ཆོས་སྒྲོན་ལ་ཅི་གདོང་དོར་ར། ད་ཙི་གུ་དེ་ན་ཏག་ཏག་རེད། ངས་དྲང་པོ་བཤད། ག་ཚོད་འདི་བྱེད་ནས། འདི་བྱེད་ནས་སྐལ་བཟང་ཁ་ཤས་ལབ་གི་འདུག་ཁྱེད་རང་ཚོ་འདི་སྐབས་ལ་ག་རེ་བྱེད་ནས་ལ་ར་མེད་པའི་ལབ་ཡ་བྱེད་བ། འདི་མ་རེད་ད། ང་ཚོས་ཉི་མ་རྟག་པ་ཚོགས་འདུ་ཚོགས་ནས་རྟག་པ་འདི་འགྲིག་མི་འདུག་མ་ ག་རེ་ཡིན་ནའི་ང་ཚོ་མཐར་ཕྱིན་ང་ཚོ་རྩོད་པ་རྒྱག་གི་ཡོད་རེད། ད་བརླག་ཁག་པོ་མ་རེད་ཁ་ཤས་ང་ཚོ་གི། ཨ་ནི་དབང་ཆ་ནི་ཁོ་གཉིས་ཡོད་རེད་བ། ཁོ་གཉིས་ཀྱི་ཧ་མི་ཧ་མི་ལ་གེ་ཧམ་ལོ་ཀོན་ཧེ་རེད་བ་གི་ཀོན་ཧེ་གཏོང་དོ་རེད། ད་འདོད་ང་ཚོ་ད་ནི་ང་བཙན་རྒྱག་ཡོད། ད་ངས་འདི་འདྲས་བྱས་ན་འགྲིག་མ་རེད། ད་ང་མི་ལ་ལབ་འོ་འདུག་ན་བྱེད་ཀྱི་འདི་འདྲས་བྱས་ནས་ཨོ་སི་མང་པོ་སེབ་བྱེད་ཡོད། ད་དྲིན་ཆེན་ཚོ་ཨོ་ཁེ། སྤྱི་པའི་པེ་ཤ་སེབ་བྱེད་ཡ་ལ་ངས་རྒྱ་འདྲེ་རྒྱ་ནི་རྩོད་པ་རྒྱ་ནི་ང་སྡུག་ཅག་རེད་འདུག་ན་ང་ལ་ཁྱད་པར་ཆེ་མེད། ང་སངས་རྒྱས་ཁོང་གི་ཏག་ཏག་འགྲོ་ངེས་ཤིང་ད་ཞེ་པོ་ད་པར་ཕེག་སུ་བྱས་འགྲོ་ཐུབ་མ་རེད། དེ་ད་ང་ལ་ན་ལ་རྩི་ཡས་མེད། ཡིན་ནས་སྤྱི་པའི་སྒང་ལ། སྤྱི་ཁང་གི་སྒང་ལ་ཡིན་ནའི་རེད། སྤྱི་པའི་སྒང་ལ་ཡིན་ནའི་གང་ཚང་ངས་འགྲོ་ངེས་ཤིང་ད་དེ་བཞིན་ང་ཚོ་རྒྱུན་ལས་འགྲོ་སོང་ཞེ་པོ་ཞིག་བཏང་བར་བཏང་ཡོད། འགྲོ་སོང་སུ་མང་ལོས་བཏང་གི་ཡོད་མེད་ད་འགོ་ཚུགས་དགོས་ཀྱི་རེད། ལས་ཀ་སུས་བྱེད་ཀྱི་ཡོད་དེ། ཨོ་ཁེ། འདི་ལ་ཡིན་ད་མང་པོ་ལབ་ན་ཆོ་མི་འདུག་ཡིན་ནའི་ག་རེ་ཡིན་པ་དེ་བདེན་པ་བདེན་རྐྱང་ཤེས་ཡོད་མ་རེད། ཨ་ནི་འདི་ལ་ཡིན་སྐུ་མདུན་གྱི་ཀེག་འདི་དང་པོ་མ་རེད་ད། དང་པོ་ནི་ང་ཚོ་གི་ཚོགས་འདུ་ཚོགས་ནི་སྐུ་མདུན་ཀེག་སྒོར་མོ་9000་སྔོན་མ་བླ་མ་འདི་མ་རེད། ང་རང་ཚོ་གི་འགན་འཁྱེར་མ་ཐུབ་པའི་མཐའ་མ་ལ་ཡ་ཨ་ནི་འཐུས་ཤོར་བཏང་ནས་ཨ་ནི་ང་ཚོ་དེ་འདྲས་བྱས་ནས་ཨ་ནི་ང་ཚོ་མི་ལ་སློང་རྒྱུ་རེད། ཨ་ནི་སློང་རྒྱུ་དེ་ཚོགས་པ་ཆེ་ཁག་ལྔ་དེ་སྒོར་མོ་5000་དེ་དེ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་འདི་མི་མང་གི་རེད། མི་མང་གི་རྒྱུ་གཅིག་པ་གཅིག་རྐྱང་འདི་མེད་ན་བོད་རིགས་སྤྱི་མཐུན་ཚོགས་པ་ལ་རག་གི་ཡོད་རེད། འདི་མེད་ན་མ་དགའ་ལྡན་ཕོ་བྲང་ལ་བཏང་དགོས་ཀྱི་རེད། འོ་འདི་ལ་ཡིན་ཨོ་ཁེ། འདི་ནང་བཞིན་ངས་ད་ལྟ་ལབ་ས་ཁོ་རང་གཉིས་མ་དོན་རྒྱུ་འདི་ང་ཚོ་རྒྱུན་ལས་སུ་གཅིག་ལ་ལབ་མ་སོང་། འདི་ཁོ་རང་གཉིས་རང་འགན་འཁྱེར་འདུག་འདི་ཁོ་རང་གཉིས་ཀྱི་རེད་ད། This is not སྐབས་18། གང་ལྟར་ང་བཤད་ཡ་དེ་ང་སྐལ་བཟང་མོ་གི་རེད་ད། Not སྐབས་ང་སྐབས་18་རྒྱུན་ལས་རེད་དེ། ཡིན་ནའི་ང་རང་གི་ཁོ་རང་ཚོ་འདི་ལ་ལན་པ་རྒྱག་རྒྱུ་ཞིག་རེད། འདི་my individual, I'm not ང་འདི་མར་ད་ག་རེ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ངས་བཤད་ཀྱི་ཡོད། ངས་དུས་ནམ་ཡང་ལབ་ཀྱི་མེད་ད། Okay guys, འོ་འདི་རེད། ད་ཚང་མ་ལོ་བཀྲ་ཤིས་བདེ་ལེགས། ནི་གཟིམ་འཇག་གནང་བ་ད་སྐད་ཆ་ནི་ཞེ་དྲག་ཞེ་དྲག་ཡག་པོ་བཤད་ཤེས་ཀྱི་མེད་ར། ཡིན་ནའི་ད་ག་རེ་ཡིན་པ་དེ་རེད་མ་རེད། ཡག་ཤོས་དེ་དྲང་པོ་དེ་རེད། ད་ཡིན་ནའི་ངས་དེ་རིང་ང་རང་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དཀོན་མཆོག་ལ། ངའི་གི་བསམ་པ་ལ་སྤྱི་ཚོགས་དཀྲུག་གི་ཡོད་རེད་ཞེ་དྲག་དྲན་གྱི་མི་འདུག་སྤྱི་ཚོགས་དེ་ཏིས་གཉིད་སད་ན་མ་འོངས་པ་དཀའ་ངལ་འདི་འདྲས་ཅིག་མ་བྱུང་ཡ་ཆ་ད། ཨ་ནི་འདི་མིན་པའི་ནོར་འཁྲུལ་འདི་ཚོ་རིགས་འདི་མ་འོངས་པ་མ་ཡོང་ཡ་གི་ཨ་ནི་དེབ་སྐྱེལ་དེ་ནང་ལོགས་ལ་འགྱུར་བ་བཏང་དགོས་འདུག་ནས་སྤྱི་མཐུན་ཚོགས་པའི་གི་ནང་ལོགས་ལ་མ་འོངས་པ་འགྱུར་བ་བཏང་དགོས་འདུག་ནས་འདིའི་དོན་དག་སྐད་རྒྱག་གི་ཡོད། སྤྱི་པ་རྐྱང་རྐྱང་གྱོང་ཁྱི་སྤྱི་པ་རྐྱང་རྐྱང་གྱོང་ཁྱི་ནས་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་འདིའི་རིགས་དེ་མ་འོངས་པ་མ་ཡོང་བ་ཆེད་དུ་ཡིན། ད་འདི་ངས་ད་ཨ་ཤེ་ཡོང་ཤེས་བྱེད་བསྡད་ན་ཆོ་མི་འདུག་བ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་ཐོག་ནས་ཡང་སྐད་ཆ་ཐོན་མེད་བཤད་སྟངས་མ་ཤེས་བ་དང་ཡང་གཅིག་གཉིས་གཉིས་མཚམས་མཚམས་ཚེ་འདྲ་བོ་འདི་འདྲས་ཡང་ནོར་གྱི་འདུག་ན་ཨ་ནི་ཚང་མ་ལོ་ལ་ཡང་ཨ་ནི་དགོངས་དག་ཐུགས་བདེན་ལ་ཡིན། ཨ་ནི་ཡིན་ནའི་ད་ང་ཞེ་པོ་ཞེ་པོ་ད་ང་དོན་ནས་ད་ཤེས་ཀྱི་མེད་བསམ་གྱི་འདུག་ར། ཡིན་ནའི་ཡང་ཁོ་རང་ཚོ་གི་གཅིག་ཡང་དེ་ཕྱིས་སུ་ན་ང་100%ཡང་ངས་ཏག་ཏག་མ་བཟོས་ཡིན། ད་ང་རང་སྐད་ཆ་འདི་ཁྱེད་རང་ཚོ་ཚང་མ་ལོ་སྐད་ཆ་དྲིས་འོ་འདི་ཅིག་ཞུ་ཡ་ཡིན། ཨོ་ཁེ། ཚང་མ་ལོ་ཚེ་རིང་ནད་མེད་ལམ་མེད་སྐྱབས། ཨོ་ཁེ། ཨ་ནི་གཟིམ་འཇག་གནང་གོ། ཨ་འདི་བྱར་ད་ཝེ་ད་དེང་སང་ང་ཁ་སང་ངས་འདི་ལ་མ་ཟད་དེ་རིང་New Year's འདི། ཝིག་ཌེས་ལ་ཆང་རག་མ་བཏུང་ད། དེ་འདྲའི་ཆང་རག་ང་ནི་ངའི་ལགས་སོ་གཅིག་གཉིས་ཤིག་བཏུང་བ་འདི་མེད་ཡ་བྱས་ཏེ་དེ་དེ་ཡང་བྱ་སྟངས་རེད་ད་ལ་དེ། ཝིག་ཨེན་ད་ཅི་རིགས་ན་གང་གཅིག་ཅིག་ད་འདི་བྱས། ད་ང་ཡིན་ནའི་ད་ད་ལྟ་ཁོ་རང་གི་ཚིག་ལུས་འདྲ་སྐད་ཆ་ནང་བཞིན་ང་ཡི་ཆ་འགྲོ་ཆ་འགྲོ་བྱེད་ཀྱི་འདུག་རེ་བ་མེད། རེ་སྒུག་མེད། ཡིད་ཆེས་མེད་ལ་ད་ང་ལས་སླེབས་འགྲོ་བྱེད་ཀྱི་འདུག་དཀོན་མཆོག་ལ་ཡིན། ད་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཁོང་དེ་རྒྱལ་བ་རིན་པོ་ཆེ་ཁོང་ཐུགས་རྗེ་བཀའ་དྲིན་ག་རེ་ཡིན་ནའི་ད་ཡིན་གཅིག་མིན་གཅིག་ཕ་གིའི་ནང་ལོགས་ལ་མ་འགྲོ་བ་བྱས་སོ་སོ་རང་དེ་ད་ཨམ་ཅོག་ཚ་ད་འདི་ཚོ་ག་འདྲས་ཕྱིན་ད་འགོ་ཚུགས་མི་འདུག་དངོས་གནས་ང་ཚོའི་སེམས་ཤུགས་ཆག་གི་འདུག་དྲང་པོ་བཤད། ད་ཡིན་ནའི་མ་བཤད་ནི་སོ་སོ་བསྡད་ས་ཏག་ཏག་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་མི་འདུག་རོགས་པ་བྱེད་ཀྱི་ཡིན་ན་སྤྱི་པ་ལ་ཕན་ཐོགས་ཀྱི་ཡིན་ན་སྡིངས་ཆ་དགོས་མི་འདུག་ང་ལ། ག་བ་ཐོག་ནས་ནས་ཕྱིན་ཡོང་ཐུབ་ཀྱི་འདུག No problem. དེ་ལས་ད་ཆོས་བྱེད། དངོས་གནས་བྱས་ན་ཆོས་ལས་ལྷག་འདི་ཚོ་རེད། མ་བིན་ལྐོག་ཟ་རུལ་སུངས་འདྲ་པོ་དང་མ་བིན་བྱེད་མཁན་དང་ངོ་རྒོལ་དཔེ་ལས་བྱེད་མཁན་དང་དབང་ཆ་སྒེར་གཅོད་བྱེད་མཁན་དེ་གཏིབ་ཐུབ་ན། དེ། མི་ཁ་ཤས་ཀྱིས་དགྲ་ཟ་ཡ་ལ་མི་མང་ཡོངས་ལ་ཕན་ཐོགས་ན་ང་མི་ཁ་ཤས་ཀྱིས་དགྲ་ཟ་ན་དགའ་འདུག་ང་། I don't care, you know? འོ་འདི་ལ་ཡིན། ཡིན་ནའི་ད་ལྟ་གི་ལྟ་གི་དྲན་ང་ལ་ཕ་བའི་ཆམ་སྡོམ་ལ་ན་སྡོམ་ལ་དམ་དམ་ལ་ན་ཕ་དམ་དམ་ལ་ཡིན། Okay guys, bye. དགོངས་དག་ད་ཡང་གི་ཡང་གི་ཆགས་གི་འདུག་ནི་གཟིམ་འཇག་གནང་བ་ཚང་མ་ལོ་ཐུགས་རྗེ་གནང་བཀའ་དྲིན་ཆེ།